རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་ཐོག་མར་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་ཚོགས་གསུམ་གྱི་ནང་ནས་ཕྲད་དང་རྣམ་དབྱེ་གི་ཚོགས། ཕྲད་དང་རྣམ་དབྱེ་གི་ཚོགས་དེ་ལ་ཕྲད་དང་རྣམ་དབྱེ་རྣམ་པ་གཉིས་ཡོད་པའི་ནང་ནས་ཕྲད་ཀྱི་སྐོར་དེ་ཁ་སང་ཡན་ཆད་ལེའུ་སྔ་མ་ཡན་ཆད་ཞུས་ཟིན་ནས། དེ་རིང་རྣམ་དབྱེ་གི་སྐོར་ལ་མར་ཞུ་ཡ་ཡིན། ད་དེ་ནས་ཕྲད་དང་རྣམ་དབྱེ་ཞེས་པའི་གི་ད་རྣམ་དབྱེ་ཟེར་ཡ་དེ། ད་རྣམ་དབྱེ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ནས། ད་དེ་མཁྱེན་པ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། སྤྱིར་བཏང་ནས་ཁ་སང་གོང་དུ་ཚིག་ཕྲད་ཀྱི་དོན་དེ་རྒྱས་ཤིང་རྒྱས་པ་ཞིབ་ཅིང་ཕྲ་བ་ནས་མར་ཞུས་ཟིན་པ་སོང་ཙང་། ད་རྣམ་དབྱེ་དེའང་ལས་སླ་པོ་རེད། རྣམ་དབྱེ་དེའང་ཚིག་ཕྲད་ཀྱི་ནང་ནས་བྱེ་བྲག་ཏུ་ཚུར་ལོགས་སུ་བཀར་བཞག་པ་ཅིག་ཨ་ནི་ཚིག་ཕྲད་མ་ཡིན་པ་ལ་ཨ་ནི་རྣམ་དབྱེ་ཟེར་ནས་ཡང་རྦད་ཁོ་རང་འབྲེལ་མེད་དོན་གཞན་ཁ་ཁ་ཅིག་འབྲེལ་མེད་དོན་གཞན་ཁ་ཁ་ཅིག་ཨ་ནི་བསམ་བློ་བཏང་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་པ་སོང་ཙང་རྣམ་དབྱེ་ཟེར་ཡ་དེ་ཡང་ཚིག་ཕྲད་རང་ཆགས་བསྡད་ཡོད་རེད། ཁ་སང་ཚིག་ཕྲད་ཀྱི་གོ་བ་དེ་ག་རང་ཨ་ནི་རྣམ་དབྱེ་ལ་ཡང་ཏག་ཏག་ཅིག་ཨ་ནི་ཁྱབ་པ་ཅིག་ཏག་ཏག་ཅིག་འགྲོ་ཐུབ་ཀྱི་ཡོད་རེད། ད་རྣམ་དབྱེ་ནང་ནས་གཅིག་ཕར་ཕུད་བཞག་ན་ད་ཚང་མ་ལ་འགྲོ་འགྲོ་གི་རེད་བ། ཨ་ནི་ཁ་སང་གོང་དུ་བཤད་པའི་སུམ་ཅུ་པའི་གི་དངོས་བསྟན་གྱི་ཚིག་ཕྲད་14་གི་ནང་ནས་ཚིག་ཕྲད་དམིགས་བསལ་བ། ཚིག་ཕྲད་ནུས་པ་ཆེ་བ་ཟེར་ན་འདྲ། དམིགས་བསལ་བ་ཟེར་ན་འདྲ། ཁ་ཤས་ཀྱིས་ཚུར་ལོགས་ཀ་བཏོན་བཞག་ནས་འདི་གི་སྡེ་ཚན་འདི་ལ་འདི་འདྲ་བོ་བརྒྱད་ཐམ་པ་ལོགས་ཀ་ལ་བཞག་ནས་འདི་ལ་རྣམ་དབྱེ་ཟེར་ནས་མིང་ཅིག་བཏགས་བཞག་རེད་བ། ཨོ་དེ་ཡིན་པ་སོང་ཙང་ཐོག་མར་འདི་མཁྱེན་དགོས་རེད་ད། དེ་ཡིན་དུས་ཙང་ནས་ཡང་ཕྲད་ཟེར་ཡ་ཅིག་རྦད་ཁ་ཁ་ཅིག་རྣམ་དབྱེ་ཟེར་ཡ་རྦད་ཁ་ཁ་ཅིག་དེ་འདྲ་ཅིག་གོ་བ་ལེན་ན་དེ་ནི་ཡང་འགྲིག་གི་ཡོད་མ་རེད། དེ་ཐོག་མ་ཉིད་དུ་འདི་མཁྱེན་དགོས་པ་དེ་བྱས། ཨ་ནི་ད་དང་པོ་དེ་ལ་རྣམ་དབྱེ་ཟེར་གི་འདུག་བ། ད་རྣམ་དབྱེ་གི་གོ་དོན་དེ་མ་ཤེས་པའི་སྔོན་དུ་ཐོག་མར་རྣམ་དབྱེ་གི་སྒྲ་བཤད་དེ། ད་དེ་ལ་ག་རེ་ཡོད་རེད་ཟེར་ན། རྣམ་དབྱེ་ཟེར་ནས་ད་དེ་སྒྲ་བཤད་ཀྱི་དབང་དུ་བཏང་བཞག་ན། ད་དང་པོ་དེ་ལ་རྣམ་དབྱེ་ཟེར་བ། ད་དེ་ག་རེ་རེད་ཟེར་ན་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས་རེད་བ། དེ་མིང་དེ་ག་རེ་ཟེར་ན་ཚེག་ཁྱིམ་གཉིས་ལས་གྲུབ་པའི་མིང་། གཅིག་གཉིས། ཚེག་ཁྱིམ་གཉིས་འདུག་བ། ཚེག་ཁྱིམ་གཉིས་དེ་དེ་ག་རེ་བསྡུས་བཞག་ཡོད་རེད་ཟེར་ན། རྣམ་དབྱེ་ཟེར་ཡ་དེ་ཨ་ནི་འདི་བསྡུས་པ་ཡིན་པ་དེ་ངེས་པར་དུ་མཁྱེན་ཡ་དེ་གལ་ཆེན་པོ་ཆགས་དེ་རེད། རྣམ་པར་དབྱེ་བ། འོ་འདུག་བྱས་ནས་རྣམ་པར་དབྱེ་བ་དེ་བསྡུས་བཞག་དུས་རྣམ་དབྱེ་ཟེར། པར་ཟེར་ཡ་གི་ཚིག་འདི་དང་། བ་ཟེར་ཡ་གི་ཚིག་གཉིས་པོ་འདི་མངོན་པར་མི་གསལ་བ་བྱས་ནས་ཚུར་བསྡུས་བཞག་དུས་ཨ་ནི་རྣམ་དབྱེ། ང་ཚོ་མིའི་མིང་འདི་ཚོ་ཡིན་ན་ཡང་ཚུར་བསྡུས་བཞག་དུས། དཔེར་ན་བཀྲ་ཤིས་རྡོ་རྗེ་དེ་ཚུར་བསྡུས་བཞག་དུས་བཀྲ་རྡོ་ཟེར་གི་རེད་བ། འོ་འདི་ནང་བཞིན་ཅིག་ཡིན་པ་དེ་ངེས་པར་དུ་མཁྱེན་དགོས་རེད་ད། འོ་འདུག་བྱས་ནས། ད་འདི་རྣམ་པར་དབྱེ་བ་ཟེར་བའི་དོན་དག་རེད། དོན་དག་ལ་འདི་དབྱེ་ཟེར་དེ་དབྱེ་བ་ལ་གོ་ཡ་རེད། འདི་རྣམ་ཟེར་དེ་རྣམ་པར་ཟེར་ཡ་ལ་གོ་ཡ་རེད། དེ་དུས་ད་འདི་དབྱེ་ཟེར་དེ་དབྱེ་བ་ལ་གོ་ཡ་རེད་བ། དབྱེ་བ། དབྱེ་བ་ཟེར་དུས་ག་རེ། བྱ་ཚིག་ཅིག་རེད། དེ་རྣམ་པར་ཟེར་ཡ་དེ་ག་རེ་ཟེར་ན་ཚོགས་གསུམ་གྱི་ནང་ནས་ཕྲད་དང་རྣམ་དབྱེ་གི་ཚོགས་རེད། ཚིག་ཕྲད་རེད། ཚིག་ཕྲད། དེ་དུས་འདི་རྣམ་ཟེར་ཡ་དེ་ཚིག་ཕྲད་རེད། དབྱེ་བ་ཟེར་ཡ་དེ་བྱ་ཚིག་ཅིག་རེད། ཚིག་ཕྲད་ཅིག་དང་བྱ་ཚིག་ཅིག་གཉིས་ཚུར་བསྡུས་ནས་ཨ་ནི་ག་རེ་ཆགས་སོང་རེད་ཟེར་ན་མིང་ཅིག་ཆགས་སོང་རེད། འདི་རྣམ་དབྱེ་ཟེར་དེ་མིང་རེད་བ། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་ནས་བཟུང་སྟེ་འབོད་སྒྲ་གི་བར་དུ། དེ་བརྒྱད་པོ་དེ་སྤྱིའི་མིང་ལ་ག་རེ་ཞུ་དགོས་རེད། སྤྱིའི་མིང་ལ་ག་རེ་ཞུ་དགོས་རེད། རྣམ་དབྱེ། དེ་རྣམ་དབྱེ་དེ་ག་རེ་ཟེར་ན་བྱ་ཚིག་དང་འབྲེལ་བའི་མིང་ཡིན། འོ་དེ་བྱ་ཚིག་དབྱེ་བ་ཟེར་ཡ་དང་འབྲེལ་སོང་རེད་བ། དེ་དུས་དབྱེ་བ་ཟེར་ཡ་དེ་བྱ་ཚིག་ང་རང་ཚོ་མ་འོངས་པའི་གི་བྱ་ཚིག་མ་འོངས་པ་དང་འབྲེལ་བ། དབྱེ་བ། ཨ་ནི་ད་ལྟ་བ་ལ་འབྱེད་པ། འདས་པ་ལ་ཕྱེས་པ། ཨ་ནི་སྐུལ་ཚིག་ལ་ཕྱེས་ཤིག་རེད་བ། ཕྱེས་ཤིག་ཕྱེས། འོ་ད་འདི་བྱ་ཚིག་ཅིག་བྱ་ཚིག་གི་ཁོ་རང་འདས་མ་འོངས་ད་ལྟ་སྐུལ་ཚིག་བྱ་བྱེད་འདས་སྐུལ་བཞི་གུང་བསྒྲིགས་བཞག་ན་དེ་ཏག་ཏག་ཁོ་རང་གོ་བ་ལེན་གྱི་འདུག་བ། དེ་བཞི་ཡོད་པའི་ནང་ནས་དབྱེ་བ་དང་འབྱེད་པ་དང་ཕྱེས་པ་དང་ཕྱེས་ཤིག་དེ་བཞི་ཡོད་པའི་ནང་ནས་དེ་བྱ་ཚིག་དང་འབྲེལ་བའི་མིང་དེ་དེ་བཞི་གི་ནང་ནས་ད་དེ་བཞི་པོ་དེ་དོན་དག་གཅིག་པ་གཅིག་རྐྱང་རེད་བ། དུས་གསུམ་གྱི་ཁྱད་པར་རེད་མ་གཏོགས། དུས་གསུམ་སྐུལ་ཚིག་གི་ཁྱད་པར་རེད་མ་གཏོགས་དོན་དག་གཅིག་པ་དེ་གོ་ར། དབྱེ་བ་ཟེར་ན་འདྲ། འབྱེད་པ་ཟེར་ན་འདྲ། ཕྱེས་པ་ཟེར་ན་འདྲ། ང་ཚོ་སྒོ་ཕྱེ་ཟེར་དང་སྒོ་དབྱེ་ཟེར་བརྗོད་བ། སྒོ་འབྱེད་ཟེར་དང་འོ་དེའི་དོན་དག་དེ་གོ་དགོས་རེད། དེ་ཡིན་པ་སོང་ཙང་འདི་བཞི་གི་ནང་ནས་ག་རེ་ཁྱེར་སླེབས་རེད་ཟེར་ན་དེ་ལ་དབྱེ་བ་ཟེར་དེ་ཚུར་ཁྱེར་ཡོང་རེད། དབྱེ་བ་ཟེར་དུས་ང་ཚོ་ཕར་དབྱེ་བ་ཕྱེ་བའི་དོན་དག་རེད་བ། དབྱེ་བ་ཕྱེ་བའི་དོན་དག་དབྱེ་བ། ཚུར་ཕར་མ་འདྲེས་པ་བྱས་ནས་ཚུར་དབྱེ་བའི་དོན་དག་རེད་བ། སྒོ་བརྒྱབ་བཞག་ཡོད་ན་སྒོ་ཚུར་དབྱེ་ཟེར་གི་རེད་བ། དཔེ་ཆ་ཁ་བརྒྱབ་བཞག་ཡོད་ན་དཔེ་ཆ་ཁ་ཚུར་དབྱེ། ཁ་ཚུར་འབྱེད། ཁ་ཚུར་ཕྱེ་ཟེར་གི་རེད་བ། འོ་དེ་གི་དོན་དག་དེ་རེད། དེ་དབྱེ་བ་ཟེར་དེ། འདི་རྣམ་དབྱེ་ཟེར་གི་དབྱེ་དེ་འདི་ལ་གོ་དགོས་རེད་ད། འོ་དེ། ད་འདི་གོ་དགོས་པ་དེ་དང་པོ་མཁྱེན་པར་བྱེད་དགོས་རེད་ད། འདི་མཁྱེན་པར་བྱེད། དེ་ནས་འདི་རྣམ་པར་ཟེར་ཡ་དེ་ག་རེ་ཟེར་ན་ཚིག་ཕྲད་རེད། ཚིག་ཕྲད། ད་འདི་ཚིག་ཕྲད་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཚིག་གཞན་དང་ཕྲད་ན་དོན་སྟོན་ལ། ཚིག་གཞན་དང་མ་ཕྲད་ན་དོན་གང་ཡང་མི་སྟོན་པ། ཏག་ཏག་རེད་དོ་བ་འདི། གང་ཞིག་རང་གི་དོན་མིན་ཅིང་། དོན་གྱི་མིང་ལ་གསལ་བྱེད་པ། ཏག་ཏག་རེད་དོ། ཁོ་རང་ལ་དོན་དག་གང་ཡང་ཡོད་མ་རེད། ཁོ་རང་རྣམ་པར་ཟེར་ནས་ཁོ་རང་གཅིག་པུ་བཞག་བཞག་ན། དོན་དག་གང་ཡང་མི་འདུག་བ། ཁོ་ལ་དོན་དག་གང་ཡང་ཡོད་མ་རེད། ཚིག་གཞན་དང་མ་ཕྲད་ན་དོན་དག་ཡོད་མ་རེད། ཡིན་ན་ཡང་ཚིག་གཞན་དབྱེ་བ་ཟེར་བའི་བྱ་ཚིག་དེ་དང་ཕྲད་སོང་བ་ཡིན་ན། དབྱེ་ཟེར་བའི་བྱ་ཚིག་དང་ཕྲད་སོང་བ་ཡིན་ན་ཁོ་རྣམ་དབྱེ། དབྱེ་བ་ཟེར་བའི་བྱ་ཚིག་དང་ཕྲད་ཡོང་དུས་རྣམ་པར་དབྱེ་བ་ཟེར། ད་ཁོ་དོན་དག་ཡོད་རེད། ཁོ་གི་དོན་དག་སྟོན་གྱི་རེད། ད་ཚིག་གཞན་དང་ཕྲད་ཡོང་དུས་དོན་དག་སྟོན་གྱི་རེད། རང་སྟོབས་ཀྱིས་དོན་སྟོན་གྱི་མ་རེད་དེ། ཡིན་ན་ཡང་གཞན་སྟོབས་ཀྱིས་ཁོས་དོན་སྟོན་གྱི་རེད། དེ་དུས་ད་འདི་ཡང་རྣམ་པར་ཟེར་ཡ་འདི་དང་ནམ་རྒྱུན་ང་ཚོ་གི་རྣམ་པ་ཟེར་རྒྱུ་འདི་དང་འཁྲུལ་རྒྱུ་ཡོད་མ་རེད། ད་འདི་ངོ་བོ་དང་རྣམ་པ་ཟེར་ཏེ། མི་འདི་རྣམ་པ་མཛེས་པོ་འདུག་རྣམ་པ་རྫིག་པོ་འདུག་ཟེར་ཡ་ཅིག་ཡོད་རེད་བ། འོ་འདི་གི་རྣམ་པ་འདི་ལ་གོ་ཡ་ཡོད་མ་རེད། འདི་རྣམ་པ་འདི་ག་རེ་ཟེར་ན། དུས་དང་རྣམ་པ་ཀུན་ཏུ་ཟེར་རྣམ་པ་ཅེས་པ། འོ་དེ་ལ་སོགས་པ་ད་རྣམ་པ་རྣམ་པ་ཟེར་རྒྱུ། འདི་རྣམ་པ་འདི་ག་རེ་ཟེར་ན་མིང་རེད་མ་གཏོགས་ཡང་ཚིག་ཕྲད་རེད་ཟེར་ན་འགྲིག་གི་ཡོད་མ་རེད། ད་ད་ལྟ་འདི་ལ་ར་ཟེར་གི་རྗེས་འཇུག་ར་ཡོད་རྒྱུ་དེ་རྣམ་པར་ཟེར་དེ། འོ་འདི་ག་རེ་ཟེར་ན་ཚིག་ཕྲད། ཚིག་ཕྲད། ད་འདི་གི་ཚིག་ཕྲད་འདིའི་དོན་དག་ག་རེ་ཟེར་ན། ང་ཚོ་ནམ་རྒྱུན་ནས་རབ་ཏུ་ཟེར་གི་ཚིག་ཕྲད་ཅིག་ཡོད་བ། འོ་འདི་དང་དོན་དག་གཅིག་པ་རེད། རབ་ཏུ། དེ་ག་ནང་བཞིན་བྱས་ནས་ཤིན་ཏུ་ཟེར་གྱི་བ། འོ་ད་འདི་དང་དོན་དག་གཅིག་པ་དང་འདི་ཚོ་ཧ་གོ་གཅིག་པ་དང་དོན་དག་ལ་ག་ལ་འོ་རེད། རབ་ཏུ་དབྱེ་བ། ང་ཚོ་སྤྱི་བཏང་ནས་རབ་ཏུ་དབྱེ་བ་ཡང་ཡོད་ར། རབ་དབྱེ། གཞུང་འདི་ལ་རབ་དབྱེ་10་ཡོད་རེད། 15་ཡོད་རེད། འོ་རྩ་བ་ཤེས་རབ་འདྲ་བོ་ཡིན་ན་རབ་དབྱེ་20་ལྷག་ཙམ་ཡོད་རེད་བ། འོ་འདི་ལ་སོགས་པ། དེ་ག་ནང་བཞིན་བྱས་ནས་ཤིན་ཏུ་དབྱེ་བ་ལབ་པའི་དོན་དག་རེད། མཁྱེན་སོང་། ད་ཉེས་འགྱུར་གྱི་སྒྲ་རེད་བ། འདི་ཉེས་འགྱུར་གྱི་སྒྲ་20་ག་ཚོད་ཅིག་ཡོད་རེད་བ། འོ་འདི་རྣམ་པར་དབྱེ་བ། རབ་ཏུ་དབྱེ་བ། ཤིན་ཏུ་དབྱེ་བ། ད་དོན་དག་གཅིག་པ་རེད། ཧ་གོ་གི་འདུག་ད་རབ་ཏུ་དབྱེ་བ་ཟེར་དེ་རབ་ཏུ་དང་ཤིན་ཏུ་དེ་ང་ཚོ་བེད་སྤྱོད་མང་བ་བཏང་གི་ཡོད་པ་སོང་ཙང་འདི་དང་སྦྱར་ནས་གོ་བ་ལེན་ན་དེ་བཀྲ་ལམ་མེ་འགྲོ་གི་འདུག་དེ་གོ་དོན་དག་གོ་མ་ཐུབ་པ་གང་ཡང་མི་འདུག་བ། དབྱེ་བ་གཅིག་པུ་མ་བཞག་པ་བྱས་རྣམ་པར་དབྱེ་བ་ལབ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། རབ་ཏུ་དབྱེ་བ། ཤིན་ཏུ་དབྱེ་བ། དོན་དག་ལ་ག་ལ་གོ་རེད། ཞིབ་ཏུ་དབྱེ་བ། དོན་དག་ལ་ག་ལ་གོ་རེད། དབྱེ་བ་ཙམ་མ་ཡིན་པ་ཚུར་དབྱེ་བ་ཁ་ཁ་བཟོ་བ་ཙམ་མ་ཡིན་པ་བྱས་ནས། འདི་དབྱེ་བ་དེ་ཡང་ག་རེ། རྣམ་པར་དབྱེ་བ། རབ་ཏུ་དབྱེ་བ། དབྱེ་བ་དེ་ཡང་གསལ་པོ་གསལ་རྐྱང་བྱས་ནས། འོ། གཙང་མ་གཙང་རྐྱང་བྱས་ནས་ཚུར་དབྱེ་བ། འོ། དེ་ཡང་དཔེ་མ་སྲིད་ཡག་པོ་བྱས་ནས་ཚུར་དབྱེ་བྱ་བ། ཞིབ་པོ་བྱས་ནས་ཡར་ཚུར་དབྱེ་བ་དེ་ཡང་རགས་པ་འདྲ་བོ་མ་ཡིན་པ། ཚུར་དབྱེ་བ་དབྱེ་བྱ་བ་དེ་ཡང་དཔེར་ན་ང་ཚོ་སྒོ་འདྲ་བོ་ཅིག་ཚུར་ཕྱེ་དགོས་རེད་བ། སྒོ་ཕྱེ། སྒོ་འབྱེད། སྒོ་དབྱེ། སྒོ་དེ་ཚུར་དབྱེ་ཡོང་དུས་ཡིན་ན་ཡང་སྒོ་དེ་ད་ཕྱེ་ལ་མ་ཕྱེ་ལ་དབྱེ་ལ་མ་དབྱེ་ལ་མ་ཡིན་པ་བྱས་ནས། སྒོ་ཆ་ཚང་ཕར་ཚུར་དབྱེ་བཞག་ན་ད་སྒོ་རབ་ཏུ་དབྱེ་བ་རེད་བ། སྒོ་རྣམ་པར་དབྱེ་བ་རེད། སྒོ་ཤིན་ཏུ་དབྱེ་བ། ད་ཤིན་ཏུ་འདི་འགྲོ་གི་ཡོད་ན་མེད་ན། ད་རབ་ཏུ་དབྱེ་བ་དང་རྣམ་པར་དབྱེ་བ་རེད། སྒོ་ཆ་ཚང་ཚུར་ཕྱེ་བཞག་རེད་བ། གཙང་མ་གཙང་རྐྱང་བྱས་ནས་ཡོངས་སུ་རྫོགས་པ་ཕྱེ་བཞག་གི་འདུག་བ། འོ་དེ་གི་དོན་དག་དེ་ད་དཔེ་བཞག་ནས་འདི་ལ་གོ་དགོས་རེད། ད་རྣམ་པར་དབྱེ་བ་ཟེར་དུས་གཙང་མ་གཙང་རྐྱང་བྱས་ནས་ཕར་ཁ་ཁ་ཕྱེ་ནས་ཁ་ཁ་དབྱེ་ནས་གསལ་པོ་གསལ་རྐྱང་བཟོ་བཞག་པ་ཅིག་ལ་ག་རེ་ལབ་དགོས་རེད། རྣམ་པར་དབྱེ་བ། མཁྱེན་སོང་ང་། འོ་དེ་ཡིན་དུས་ཙང་ནས། ད་ལྟ་འདི་རྣམ་དབྱེ་ཟེར་ཡ་གི་དོན་དག་འདི་དང་པོ་སྒྲ་བཤད་འདི་འདི་ཧ་གོ་བ་བྱེད་དགོས་རེད་ད། འདི་མཁྱེན། འདི་གི་སྒྲ་བཤད་འདི་ཡག་པོ་ཧ་གོ་ན། འདི་ནི་འདིའི་ཐོག་ནས་འདི་གོ་དོན་ཅིག་འདུག་བ། གོ་དོན་འདི་ལ་ཡང་གང་ལ་གང་འཚམ་གསལ་པོ་ཡག་པོ་ཞིག་ཆགས་འགྲོ་གི་རེད། དང་པོ་ཁོ་རང་ནི་འདིའི་སྒྲ་བཤད་འདི་རྣམ་དབྱེ་ཟེར་འདི་རྣམ་དབྱེ་ཟེར་ཡ་གི་སྒྲ་བཤད་གོ་དོན་ཁོ་རང་ཧ་མ་གོ་ན་དེ་ནི་འདི་གོ་དོན་འདི་ལ་ཡང་ཡག་པོ་ཅིག་འཇུག་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་དང་པོ་རྣམ་དབྱེ་ཟེར་ཡ་འདི་ག་འདྲ་ཅིག་ལ་གོ་དགོས་ཡོད་མེད་དེ་འདི་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། འོ་ད། ད་ལྟ་གོང་དུ་སྒྲ་བཤད་ཀྱི་རྣམ་དབྱེ་ཟེར་དེ་རྣམ་པར་དབྱེ་བ་ཟེར་བའི་དོན་དག་ཡིན་ཟེར་ནས་ཞུས་ཡོད་རེད་བ། ད་དེ་ག་ས་ཚིག་ཁོ་རང་སྒྲ་ཁོ་རང་རང་ཕར་བཤད་འགྲེལ་བཤད་བརྒྱབ་བཞག་རེད་བ། འདི་ལ་སྒྲ་བཤད་ཟེར་བ། ད་དོན་དག་གི་དབང་དུ་བཏང་བྱས་ན་རྣམ་པར་དབྱེ་བ་ཟེར་དུས་དོན་དག་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ད་ང་རང་ཚོ་དམ་པ་གོང་མ་རྣམས་ཀྱིས་སོ་སོར་དབྱེ་བ། དེ་རེད། ད་དོན་དག་དེ་གོ་དགོས་རེད། དེ་རང་རེད་བ། རྣམ་པར་དབྱེ་ན་དེ་སོ་སོར་དབྱེ་བཞག་རེད་བ། སོ་སོ། འདི་ཡིན་འདི་མ་ཡིན་ཟེར་ནས་སོ་སོ་ཕྱེ་བཞག་རེད་བ། སོ་སོ་དབྱེ་བཞག་རེད་བ། དེ་ཡིན་པ་སོང་ཙང་འདི་རྣམ་པར་དབྱེ་བ་ཟེར་ཏེ་འདི་རྣམ་དབྱེ་ཟེར་ཏེ་ག་རེ་ལ་གོ་ཡ་རེད་ཟེར་ན་སོ་སོར་དབྱེ་བ་ལ་གོ་དགོས་རེད། མཁྱེན་སོང་ང་། སོ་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 བཞིན། ཤ་ཁ་ཁ་དང་གྲི་སོ་སོ་ཡིན་ཟེར་གྱི་འདུག་བ། འོ་འདི་ནང་བཞིན་བྱས་ནས་ཁྱོད་ཁྱོད་ཡིན་ང་ང་ཡིན་ཟེར་ནས་སོ་སོ་ཕྱེ་བཞག་རེད་བ། འོ་འདི་ནང་བཞིན། ད་འདི་སོ་སོར་དབྱེ་བ་ཟེར་ཡ་དེ་ཡང་ཨ་ནི་ཡང་དོན་དག་གི་ཐོག་ནས་ཞུས་པ་ཡིན་ན། དོན་དག་ཁོ་རང་ཚིག་གཞན་པ་ཅིག་གི་ཐོག་ནས་ཞུས་པ་ཡིན་ན། འདི་སླེབས་དགོས་རེད་ད། འདི་སླེབས་དགོས་རེད་ད། ད་སོ་སོར་དབྱེ་བཞག་ན་དེ་ག་རེ་ཆགས་འགྲོ་གི་རེད། གཞན་དང་མ་འདྲེས་པ་ཟེར་དེ་ཆགས་འགྲོ་གི་རེད། སོ་སོར་ཡག་པོ་ཅིག་མ་དབྱེ་བ་ཡིན་ན། ཡག་པོ་ཅིག་མ་ཕྱེ་བ་ཡིན་ན་དེ་ནི་གཞན་དང་འདྲེས་འགྲོ་གི་རེད་བ། ད་སོ་སོར་དབྱེ་བཞག་ན། རྣམ་པར་དབྱེ་བཞག་ན། ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། འོ་དེ་གི་ཆོས་དེ་གཞན་དང་མ་འདྲེས་པ་བྱས་ནས་གསལ་པོ་གསལ་པོ་གཙང་མ་གཙང་རྐྱང་། ག་རེ་གོ་དགོས་ཀྱི་ཡོད་ན་ཡང་དེ་ཏག་ཏག་གོ་ཐུབ་པ་ཆགས་ཀྱི་རེད་གསུངས་ནས། ད་ཁ་སང་གོང་དུ་ཞུས་པ་ནང་བཞིན་རེད་བ། ང་ཚོ་ཚང་མ་ཡང་དོན་དག་དེ་རྟོགས་མ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། གཞན་ཞིག་དང་ཕར་འདྲེས་ནས། འོ་འདི་གཉིས་སྤུ་རིས་ཕྱེ་མ་ཐུབ་ནས། འོ་འདི་གཉིས་འཁྲུལ་ནས་འདི་གཉིས་ནོར་ནས། གང་ཡིན་རུང་བ་གཉིས་ནོར་ནས་དེ་ནི་ང་ཚོ་གོ་བ་ཡག་པོ་ཞིག་སླེབས་ཐུབ་ཀྱི་ཡོད་མ་རེད་བ། དེ་ཁོ་རང་དང་པོ་ནས་ཁོ་རང་སོ་སོར་ཕར་དབྱེ་བཞག་ན་དེ་གཞན་དང་མ་འདྲེས་པ་ཆགས་འགྲོ་ར། གཞན་དང་མ་འདྲེས་པ་ཡིན་ན་དེ་བཀྲ་ལམ་མེ་བྱས་ནས། འོ་མི་འདྲ་བོ་ཅིག་ཡིན་ན་ཡང་མི་100་དང་མཉམ་དུ་འདྲེས་སོང་བ་ཡིན་ན་དེ་ཁོ་ཡག་པོ་ཅིག་ངོས་བཟུང་ཐུབ་ཀྱི་མ་རེད་བ། ཡིན་ན་ཡང་ཁོ་མི་100་ཡི་ནང་ནས་སོ་སོར་དབྱེ་བཞག་ན། ཁོ་རང་གཅིག་པུ་ཅིག་ཚུར་བཏོན་ནས་བཞག་བཞག་ན་དེ་ག་རེ་ཆགས་འགྲོ་གི་རེད། ཁོ་གཞན་དང་མ་འདྲེས་པ་ཆགས་འགྲོ་ར། གཞན་དང་མ་འདྲེས་པ་ཆགས་ཡོང་དུས་དེ་ཁོ་རང་བལྟས་ན་ཡང་ཁོ་གི་གདོང་པ་ག་འདྲས་འདུག་སྣ་ཁུག་ག་འདྲས་འདུག་ཨམ་ཅོག་ག་འདྲས་འདུག་མི་དེ་ག་འདྲས་འདུག་མི་དེ་སུ་རེད་འདུག་ཆ་ཚང་ཅིག་ཡག་པོ་ཅིག་ཤེས་ཐུབ་ཀྱི་རེད་བ། འོ་དེ་ཡིན་པ་སོང་ཙང་འདི་ཤེས་ཐུབ་ཀྱི་རེད་བ། འོ་དེ་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ་རྣམ་དབྱེ་ཟེར་ཡ་དེ་རྣམ་པར་དབྱེ་བ་ལ་གོ་ཡ་བྱས། རྣམ་པར་དབྱེ་བ་ཟེར་དུས་རྣམ་པར་དབྱེ་བཞག་ན་དེ་ག་རེ་ཆགས་འགྲོ་གི་རེད། སོ་སོར་དབྱེ་བ་ཆགས་འགྲོ། སོ་སོར་དབྱེ་བ་ཆགས་ན་ག་རེ་ཆགས་འགྲོ་གི་རེད། གཞན་དང་མ་འདྲེས་པ་ཆགས་འགྲོ་གི་རེད་གསུངས། དེ་ཡིན་པ་སོང་ཙང་རྣམ་དབྱེ་ཟེར་ཁོ་གི་སྒྲ་བཤད་ཡང་ཆགས་སོང་བ། ད་དེ་རྣམ་དབྱེ་ཟེར་མིང་བཏགས་ཡ་དེ་ཁོ་རང་གི་བྱེད་ལས་ཀྱི་ཐོག་ནས་ཡང་བཏགས་བཞག་རེད་བ། འདི་དུས་རྣམ་དབྱེ་དང་པོ་ནས་བཟུང་སྟེ་རྣམ་དབྱེ་བརྒྱད་པ། འབོད་སྒྲ་གི་བར་དུ་ཆ་ཚང་གི་བྱ་བ་ག་རེ་བྱེད་ཀྱི་རེད་ཟེར་ན། སོ་སོར་དབྱེ་བའི་བྱ་བ་བྱེད་ཀྱི་རེད། རྣམ་པར་དབྱེ་བའི་བྱ་བ་བྱེད་ཀྱི་རེད། གཞན་དང་མ་འདྲེས་པར་བྱེད་པའི་བྱ་བ་བྱེད་ཀྱི་རེད་གསུངས་རེད། རྣམ་དབྱེ་གི་བྱེད་ལས་རེད་ད། རྣམ་དབྱེ་གི་བྱེད་ལས། རྣམ་དབྱེ་གི་བྱ་བ་ག་རེ་བྱེད་ཀྱི་རེད་ཟེར་ན། འདི་སོ་སོ་གི། ད་འདིའི་དབང་དུ་བཏང་ན་མིང་ཚིག་གང་ཡང་རུང་བ་ཞིག་ལབ་ན་འགྲིག་གི་རེད། དོན་གང་ཡང་རུང་བ་ཞིག་གཞན་དང་མ་འདྲེས་པར་བྱེད་པའི་གི་བྱ་བ་དེ་སུས་བྱེད་ཀྱི་རེད་ཟེར་ན་རྣམ་དབྱེ་གིས་བྱེད་ཀྱི་རེད། རྣམ་དབྱེ་དེ་སྦྱར་བཞག་ན། རྣམ་དབྱེ་གཉིས་པ་ནས་བཟུང་སྟེ་རྣམ་དབྱེ་བརྒྱད་པ་འབོད་སྒྲ་གི་བར་དུ་རྣམ་དབྱེ་གི་ཕྲད་དེ་སྦྱར་བཞག་ན་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། གཞན་དང་མ་འདྲེས་པ་ཆགས་འགྲོ་གི་རེད། གཞན་དང་མ་འདྲེས་པའི་ཐོག་ནས་ཨ་ནི་དོན་དག་གསལ་པོ་སྟོན་པ་དེ་ཆགས་འགྲོ་གི་རེད་གསུངས། དེ་ཡིན་པ་སོང་ཙང་ག་རེ་ཞུ་གི་རེད། རྣམ་དབྱེ། གཉིས་པ་ལས་སུ་བྱ་བ་ལ་ཡང་རྣམ་དབྱེ། གསུམ་པ་བྱེད་སྒྲ་ལ་ཡང་རྣམ་དབྱེ། བཞི་པ་དགོས་ཆེད་ལ་ཡང་རྣམ་དབྱེ། འོ། དེ་ག་ནང་བཞིན་བྱས་ནས། དྲུག་པ་འབྲེལ་སྒྲ་ལ་ཡང་རྣམ་དབྱེ་ཟེར་ནས། འོ་ལབ་དགོས་པའི་རྒྱུ་མཚན་དེ་འོ་དེ་འདྲའི་ཐུག་བསྡད་ཡོད་རེད་ད། འོ་འདུག་བྱས་ནས་ད་ཐོག་མ་དེ་འདྲའི་ཅིག་སྒྲ་བཤད་དང་སྒྲ་བཤད་ཀྱི་ཚིག་དང་དོན་གཉིས་ཀྱི་ཐོག་ནས་ཐོག་མར་དེ་ཅིག་མཁྱེན་དགོས་པ་བྱས། འོ་ད་དེའི་ཐོག་ནས་རྣམ་དབྱེ་གི་སྒྲ་བཤད་དེ་མར་ཞུས་ནས་ད་རྣམ་དབྱེ་གི་གོ་དོན་དེ་ཞུ་གི་ཡིན། རྣམ་དབྱེ་གི་གོ་དོན་དེ་ཡང་ཐོན་མིའི་ཞལ་ལུང་ནང་ནས། ཚེ་ཏན་ཞབས་དྲུང་གིས་ག་རེ་གསུངས་བཞག་ཟེར་ན། ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ་གཞན་དང་མ་འདྲེས་པར་རྣམ་པར་ཏེ། སོ་སོར་དབྱེ་ཞིང་འབྱེད་ནུས་པའི་སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་ཅིག་ལ་རྣམ་དབྱེ་ཞེས་བྱ་སྟེ། ད་ཡོངས་གྲགས་ཀྱི་རྣམ་དབྱེ་གི་གོ་དོན་ད་འདི་ཆགས་བསྡད་ཡོད། དེ་མ་གཏོགས་ང་རང་ཚོ་དམ་པ་གོང་མ་རྣམས་ཀྱི་བསྟན་བཅོས་སུམ་རྟགས་ཀྱི་འགྲེལ་བ་དེ་ཚོ་ནང་རྣམ་དབྱེ་གི་གོ་དོན་འདི་འདི་རེད་ཟེར་དམིགས་སུ་བཀར་ནས་ཟུར་དུ་བཏོན་ནས་ངོས་འཛིན་གནང་བཞག་པ་དེ་དཀོན་པོ་ཞེ་དྲག་ཆགས་ཀྱི་འདུག་བ། དཀའ་ལས་ཁག་པོ་ཆགས་ཏེ། ད་ཡོངས་གྲགས་དེ་དེ་ཆགས་ཏེ་ང་རང་ཚོ་གི་མཛུབ་གུ་བཙུགས་ས་ཡོད་རྒྱུ་དེ། ད་དེ་མ་ཡིན་པ་ཨ་ལགས་ཤག་ལྷ་རམས་བསྟན་དར་གྱི་ཡེ་ཤེས་མཁས་པའི་དགའ་སྐྱེད་ནང་ལ་རྣམ་དབྱེ་གི་མཚན་ཉིད་ཅིག་བྱས། ད་དེ་མཚན་ཉིད་དེ་མཁྲེགས་པོ་ཞེ་པོ་ཅིག་ཡོད་རེད། ད་འདི་དེ་ལ་དྲང་མི་དགོས་པ་བྱས། ད་དེ་མ་གཏོགས་ད་འདི་རེད་ཡོངས་གྲགས་དེ། ཁྱེད་རྣམ་པ་གི་བློ་ལ་འཇུག་དགོས་ཡ་དེ་འདི་འཇུག་དགོས་རེད། ཁ་སང་ཚིག་ཕྲད་ཀྱི་གོ་དོན་དེ་ཡང་ཁ་སང་གོང་དུ་བྲིས་པ་དེ་ག་རང་བློ་ལ་འཇུས་ནས། ཡང་ཁ་སང་གོང་དུ་ངས་ཚོགས་གསུམ་གང་རུང་གི་ཐོག་མཐའ་བར་གསུམ་དུ་ཟེར། ཨ་ནི་དེ་ག་ནང་བཞིན་ཕྲད་ཀྱི་ཕྲ་དེ་ཟེར་ཏེ་ཕྲད་ཀྱི་ཟེར་ཏེ་མོ་བ་ཅེ་ཕྲ་དེ་ཟེར། འོ་དེ་འདྲའི་མང་པོ་ཞུས་ཡོད་བ། ཡིན་ན་ཡང་བློ་ལ་འཇུག་དུས་སྐབས་སུ་ཐོན་མིའི་ཞལ་ལུང་ནང་ལ་ཡོད་པའི་གི་ཚིག་དེ་ག་རང་། མིང་ཚིག་གཅིག་གམ་དུ་མའི་ཐོག་མཐའ་བར་གསུམ་ཅི་རིགས་ཀྱི་གནས་སུ་ཕྲད་ཀྱི་ཕྲ་དེ་སྦྱར་བ་ན་ཟེར་ནས་དེ་ག་རང་ཇི་མ་ཇི་བཞིན་བློ་ལ་འཇུས། གལ་སྲིད་ཡིག་ཚད་འདྲ་བོ་བཏང་གི་ཡིན་ན་ཡང་དེ་ག་རང་མར་བྲིས་དགོས་རེད་མ་གཏོགས། ཡང་ཚོགས་གསུམ་གང་རུང་གི་དེ་འདྲའི་ལབ་ན། དེ་ཡང་ཁྱེད་རྣམ་པ་ཡིག་ཚད་ཀྱི་བརྒྱ་ཆ་མར་ཆག་ཡ་ཉེན་ཁ་ཡོད་རེད་བ། ཕར་གཟིགས་པ་པོ་དེ་ག་ཡང་འདི་ནོར་འདུག་དྲན་ནས་ནོར་རྟགས་བརྒྱབ་ནས་བརྒྱ་ཆ་སྐར་མ་2-3་ཅིག་ཆག་ན་ཡང་དཔེ་བསགས་རེད་བ། ཡང་འདི་འཁྲུལ་གཞི་དེ་སྤང་དགོས་ཡ་ཆེ། སོ་སོ་གོ་བ་སླེབས་པའི་གི་ཆེད་དུ། ཨ་ནི་ཁ་སང་ངས་ཞུས་པ་ནང་བཞིན་ཚོགས་གསུམ་གང་རུང་གི་ཟེར་དེ་སྦྱར། ཕྲད་ཀྱི་ཟེར་དེ་ཕར་བསུབ་དེ་ག་རེ་བྱེད་ན་ཡང་འགྲིག་གི་རེད་བ། ཡིན་ན་ཡང་ནམ་རྒྱུན་བློ་ལ་བཟུང་ཡ་དང་ཡིག་རྒྱུགས་བཏང་དུས་གཞུང་ནང་ལ་ཡོད་པ་དེ་ག་རང་བྱེད། དེ་ག་ནང་བཞིན་ད་ལྟ་རྣམ་དབྱེ་གི་གོ་དོན་དེ་ཡང་བློ་ལ་བཟུང་ཡ་དེ་དེ་ག་རང་བཟུང་དགོས་ཡ་བྱས། ཡིག་ཚད་ལ་བྲིས་ག་ཚོད་བྲིས་པ་ཡིན་ན་ཡང་དེ་ག་རང་བྲིས་ཡ་བྱས། དེ་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ད་དེ་རྣམ་དབྱེ་ཁ་སང་ཚིག་ཕྲད་ཀྱི་གོ་དོན་དེ་ཡག་པོ་ཞེ་དྲག་ཡོད། ཐོན་མིའི་ཞལ་ལུང་གི་ཚིག་ཕྲད་གོ་དོན་དེ་དཔེ་བླ་ན་མེད་པ་ད་ཧང་སང་ཡག་གི་ཞིབ་ཆ་ཡོད། ཡིན་ན་ཡང་ད་རྣམ་དབྱེ་གི་གོ་དོན་དེ་ཚིག་ཕྲད་ཀྱི་གོ་དོན་ནང་བཞིན་དེ་ལ་ལྟོས་ན་དེ་ཙམ་གྱིས་མཆོག་ཏུ་གྱུར་པ་དེ་ཆགས་ཀྱི་ཡོད་མ་རེད། ད་ཡག་པོ་ད་ཡོད་རེད་དེ། ཡིན་ན་ཡང་མཆོག་ཏུ་གྱུར་པ་རབ་ཏུ་གྱུར་པ་ཕུལ་དུ་གྱུར་པ་དེ་དཀའ་ལས་ཁག་པོ་ཆགས། དེ་གང་ཡིན་ཟེར་ན་ཚིག་མང་པོ་ཅིག་འདུག་སྟེ། ཡིན་ན་ཡང་དོན་དག་དེ་རྣམ་དབྱེ་བརྒྱད་འདི་ལ་ཆ་ཚང་ལ་སྤྱི་ཡོངས་ལ་ཁྱབ་ཐུབ་པ་ཅིག་གོ། བྱེ་བྲག་ཏུ་བཀར་མི་དགོས་པ་བྱས་ནས་སྤྱི་ཡོངས་ནས་ཁྱབ་ཐུབ་པ་ཅིག་དགོས་ཀྱི་རེད་བ། ཁ་སང་ཚིག་ཕྲད་ཀྱི་གོ་དོན་འདི་གིས་ཚིག་ཕྲད་14་ཆ་ཚང་ལ་སྤྱི་ཡོངས་ལ་ཕར་ཐབས་ཁ་བཀབ་པ་ནང་བཞིན་གུར་ཕུབ་པ་ནང་བཞིན་ཁྱབ་ཐུབ་ཀྱི་འདུག་བ། ད་འདི་འདྲ་བོ་ཡིན་ན་ཏིས་སྒྲ་བཤད་འདྲ་བོ་ཅིག་མ་གཏོགས་གོ་དོན་འདི་དེ་གམ་གྱི་གོ་དོན་སློང་ཐུབ་ཀྱི་མི་འདུག་བ། གོ་བ་དེ་བཀྲ་ལམ་མེ་ཤར་ཐུབ་ཀྱི་མི་འདུག་བ། ཡིན་ན་ཡང་ད་ཡག་ཤོས་དེ་ད་གཞན་ལ་ལྟོས་ན། བསྟན་བཅོས་གཞན་ལ་ལྟོས་ན་ད་དེ་མ་གཏོགས་ང་རང་ཚོ་སྐྱབས་དང་རེ་ས་དེ་རང་ལ་བྱས། དེ་ཡིན་དུས་ད་ག་རེ་གསུངས་འདུག་འདིའི་ནང་ལ། ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ། ཟེར་དུས་དང་པོ་ཁོ་རང་ནི་མིང་ཚིག་དེ། མིང་ཚིག་ཟེར་དུས་ད་ཧ་གོ་རེད་བ། ཁྱེད་རྣམ་པ་ཁ་སང་མིང་ཚིག་ཟེར་དུས་མིང་གི་ཚོགས་ཀྱི་མིང་ཚིག་དེ་ག་རང་རེད་བ། ད་འདི་ཁོང་གི་བསྟན་བཅོས་ནང་ལ་ང་རང་ཚོ་ད་ལྟ་སྐབས་སུ་བབ་པ་བཤད་ཡ་གི་ཚོགས་གསུམ། མིང་གི་ཚོགས། ཕྲད་རྣམ་དབྱེའི་ཚོགས། བྱ་བའི་ཚིག་གི་ཚོགས་ཟེར་ཚོགས་གསུམ་འདི་ཁོང་གི་བསྟན་བཅོས་ནང་ལ་རྣམ་གཞག་བྱེད་ཀྱི་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ཁོང་གི་དེ་མིང་ཚིག་དེའི་ནང་ལ་ག་རེ་འདུས་བསྡད་ཡོད་ཟེར་ན། ང་ཚོ་གི་ཚོགས་གསུམ་གྱི་ནང་གི་མིང་ཚིག་དང་བྱ་ཚིག་གཉིས་ཀ་ཡང་འདི་ནང་ལ་འདུས་བསྡད་ཡོད་ཟེར། ད་འདི་ང་རང་ཚོ་འདི་འདྲའི་འདུས་ཡ་ཡོད་རེད་བ། འདི་ནང་ལ་འདུས་བསྡད་ཡོད་རེད། མིང་ཚིག་དང་བྱ་ཚིག་གཉིས་ཀ་ལ་གོ་དགོས་རེད། ད་འདི་མིང་ཚིག་ཟེར་དེ། ཨོ་དེ་ཡིན་དུས་ད་ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་ཟེར། ད་ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་ག་རེ་ཡིན་ན་ཡང་འགྲིག་གི་རེད་བ། འདི་བུམ་པ་ཟེར་ཡ་དེ་ཡང་ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་རེད་བ། འདི་ཀ་བ་ཟེར་ནས་བྲིས་ན་ཡང་ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་རེད་བ། ཨ་ནི་སྨྱུ་གུ་ཟེར་ནས་འདི་སྨྱུ་གུ་འདི། སྨྱུ་གུ་ཟེར་ནས་བྲིས་ན་ཡང་ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་རེད་བ། ཨོ་ད་དེ་འདྲ་ཅིག་ལ་གོ་དགོས་རེད་ད། འདི་ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་རེད་བ་འདི། འདི་སྨྱུ་གུ་ཞེས་པའི་གི་མིང་ཚིག་འདི་ཆོས་འདི་གི་ཨ་ནི་མིང་ཚིག་ཆགས་བསྡད་ཀྱི་རེད་བ། ཨོ་བུམ་པ་ཟེར་ཡ་འདི་ལྟོ་ལྡིར་བ་ཞབས་ཀྱུ་པ་ཆོས་མཆོག་གི་དོན་བྱེད་ནུས་པའི་འདི། གོང་བུ་འདི་གི་མིང་ཚིག་ལ་མིང་ལ་ག་ལབ་པ་བུམ་པ་ཟེར། དུང་ཟླའི་གི་དོན་བྱེད་ནུས་པའི་རིང་པོ་འདི་ལ་ཆོས་གང་ཡང་རུང་བ་དེ་གི་མིང་ཚིག་ལ་ག་ལབ་པ་ཀ་བ་ཟེར། མཁྱེན་སོང་ཨ། འོ་ད་དེ་ལྟ་བུའི་མིང་ཚིག་དེ་གཞན་དང་མ་འདྲེས་པར་རྣམ་པར་ཏེ་སོ་སོར་དབྱེ་ཞིང་འབྱེད་ནུས་པའི་སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་ཅིག་ལ་རྣམ་དབྱེ་ཞེས་བྱ་སྟེ་གསུངས། ད་ཁ་སང་ནས་ངས་ལུགས་ལྡོག་བྱས་ནས་མང་པོ་ཞུས་ཡོད་ར། ད་རྟག་པར་ལུགས་ལྡོག་བྱས་ནས་ཞུས་ན་ཡག་པོ་མི་འདུག་ད་དེ་རིང་ལུགས་འབྱུང་རང་ཡིན་ད། དེ་དུས་དེས་ད་དེ་སྒྲ་དེ་འདི་ལ་འཇུག་དགོས་ར། ཆོས་གང་ད་ད་ལྟ་འདི་ཡིན་ད། འདི་གཞི་བཞག་ཡིན་ད། དེ་གཞན་ད་བྱེ་བྲག་ཅིག་ལ་བཀར་ན་མ་གཏོགས་ད་འདི་ཞུ་ཡ་ཞེ་དྲག་མི་འདུག་མིང་ཚིག་དེ་གཞན་དང་མ་འདྲེས་པར་ཟེར། གཞན་དང་མ་འདྲེས་པར། རྣམ་པར་ཏེ་སོ་སོར་དབྱེ་ཞིང་ད་དེ་ད་ལྟ་ངས་ཞུས་ཡིན་པ་དེ་རྣམ་པར་ཟེར་གྱི་འདུག་བ། དེ་ག་བ་ལ་གོ་དགོས་ཟེར་ན་དེ་རྣམ་ཟེར་དེ་ད་གིན་ངས་ཞུས་ཡིན་པ། དེ་རྣམ་ཟེར་ཡ་དེ་ག་རེ་ལ་གོ་ཡ་རེད་ཟེར་ན་རྣམ་པར་ལ་གོ་དགོས་རེད་ཞུས་ཡོད་བ། ད་སྒྲ་བཤད་སྐབས་སུ་ཞུས་ཚར་བ། ད་རྣམ་པར་ཟེར་ཡ་དེ་ཏེ་སྒྲ་དེ་ཡང་རྣམ་པར་ཟེར་ན། དོན་དག་ག་འདྲ་ཅིག་ལ་གོ་ཡ་རེད་ཟེར་ན། ད་འདི་གི་རྒྱས་བཤད་དྲན་གྱི་ཡོད་རེད་བ། འདི་གི་འགྲེལ་བཤད་དྲན་གྱི་ཡོད་རེད་བ། འདི་ལྷག་བཅས་འདི་གི་ལྷག་མ་ཅིག་འདྲེན་ཡོང་གི་རེད་བ། ད་རྣམ་པར་ཟེར་འདི་ག་བ་ལ་གོ་རེད་ཟེར་ན་སོ་སོར་ལ་གོ་དགོས་རེད་ཟེར། ད་ད་གིན་རང་ངས་ཞུས་ཡིན་པ། རྣམ་པར་ཟེར་དུས་སོ་སོར་དེ་སོ་སོར། སོ་སོ་ཟེར་ན་སོ་སོ་ཁ་ཁ་རེད་བ། ཚུར་མཉམ་དུ་འདྲེས་སོང་བ་མ་ཡིན་པ་ཁ་ཁ་ཕྱེ་བཞིན་འདི་སོ་སོ་ལ་གོ་དགོས་རེད་ཟེར། ད་སོ་སོར་རྣམ་པར་རྣམ་པར་དེ་སོ་སོར་ཨ་ནི་ག་རེ་བྱེད་དགོས་རེད། དབྱེ་དགོས་རེད་ཟེར། སོ་སོར་དབྱེ། ད་ག་རེ་རེད། ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ་ཨ་ནི་སོ་སོར་དབྱེ་དགོས་རེད། རྣམ་པར་དབྱེ་དགོས་རེད་ཟེར། མ་གོ་བ་གང་ཡང་མི་འདུག་བ། ད་དེ་འདྲའི་བྱུང་ན་ག་རེ་རེད། ཨ་ནི་གཞན་དང་མ་འདྲེས་པ། དེ་རང་རེད་བ། ད་དེ་ཁ་སང་གོང་དུ་ངས་ཆོས་བརྗོད་པའི་གི་གོ་དོན། ཆོས་བརྗོད་པའི་མིང་གི་གོ་དོན་དང་ཆོས་ཅན་བརྗོད་པའི་མིང་གི་གོ་དོན་ནང་ལ་ཡང་ཨ་ནི། ཚིག་རྒྱས་པ་དང་བསྡུས་པ་གཉིས་ཀ་ཡང་མཉམ་དུ་ལ་སྦྱར་བཞག་ཡོད་བ། དེ་ག་རེ་ཆེད་དུ་རེད་ཟེར་ན་དོན་དག་གསལ་པོ་ཡོང་ཡ་ཆེད་དུ་ར། དེ་ནང་བཞིན་བྱས་ནས་ཁོང་གིས་ཡང་གཞན་དང་མ་འདྲེས་པར་ཟེར་ཡ་དེ་རྣམ་པར་ཟེར་ཡ་དེ་དང་སོ་སོར་ཟེར་ཚང་མ་དེ་ནང་བླུགས་བཞག་གང་ཡིན་ཟེར་ན་ང་རང་ཚོ་ལྟ་བུ་ལས་དང་པོ་བ་དེ་ཚོ་ལ་གོ་བ་སྐྱེ་ཡ་ལ་ཚིག་ག་ཚོད་ཀྱི་མང་ང་ཡོད་ན་དེ་ཙམ་གྱིས་གོ་བ་ཡག་པོ་སླེབས་ཐུབ་ཀྱི་རེད་བ། ཚིག་གཅིག་གི་གོ་བ་སྟེར་མ་ཐུབ་ན་ཚིག་གཞན་པ་དེ་ལ་བརྟེན་ནས་གོ་བ་ཨ་ནི་ལོན་ཐུབ་ཀྱི་རེད་བ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གཞན་དང་མ་འདྲེས་པ་ཟེར་རེད། དོན་དག་ལ་གཞན་དང་མ་འདྲེས་པ་ལབ་ན་རེད། སོ་སོར་ལབ་ན་རེད། དོན་དག་གཅིག་པ་རེད་བ། དེ་ཡིན་དུས་ཨ་ནི་དེ་གཞན་དང་མ་འདྲེས་པ་བྱས་ནས་ད་མིང་ཚིག་དེ་གཞན་པ་དང་ཚུར་འདྲེས་སོང་བ་མ་ཡིན་པ་བྱས་ནས་ཕར་རྣམ་པར་ཕྱེ་ནས་རྣམ་པར་དབྱེ་ནས་སོ་སོར་དབྱེ། འོ་དེ་འདྲ་ལ་གོ་དགོས་རེད་ད། དཔེར་ན་འདི་བུམ་པ་ཟེར་བའི་གི་མིང་ཚིག་དེ་ཨ་ནི་གཞན་ག་རེ། ཀ་བ། འདུག་བ། གཞན་ཀ་བ། བུམ་པ་ལ་ལྟོས་ན་རེད་ད། བུམ་པ་ལ་ལྟོས་ན་གཞན་ག་རེ། ཀ་བ། བུམ་པ་ལ་ལྟོས་ན་གཞན་ག་རེ། སྨྱུ་གུ། སྨྱུ་གུ་ལ་ལྟོས་ན་གཞན་ག་རེ། ཀ་བ། རེད་བ། སྨྱུ་གུ་ལ་ལྟོས་ན་གཞན་ག་རེ། བུམ་པ། ཀ་བ་ལ་ལྟོས་ན་གཞན་ག་རེ། བུམ་པ་དང་ཀ་བ་ལ་ལྟོས་ན་གཞན་ག་རེ། སྨྱུ་གུ། ད་མདོར་ན་ང་རང་ཚོ་ཁ་སང་གོང་དུ་བཤད་པའི་གི་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་ཡོད་ཚད་ཚང་མ་བཞག་ཡ་ཡོད་རེད་བ། འདི་ཙ་ནི་འདི་བུམ་པ་ཟེར་བའི་དེ་ལ་ལྟོས་ན་གཞན་ག་རེ། ཀ་བ། སྨྱུ་གུ། འདི་དུས་གཞན་དང་མ་འདྲེས་པ་རྣམ་པ་དེ་སོ་སོར་དབྱེ་ཞིང་ད་སོ་སོར་དབྱེ་བ་ཕྱེ་དགོས་རེད་བ། འདི་དུས་བུམ་པ་ཟེར་བའི་གི་སྒྲ་དེ་བུམ་པ་ཞེས་བརྗོད་པའི་སྒྲ་དེ་ཀ་བ་ལས་ཁ་ཁ་དབྱེ་བཞག་འདུག་བ། བུམ་པ་ཞེས་བརྗོད་པའི་སྒྲ་དེ་གིས་སྨྱུ་གུ་དེ་ལས་སོ་སོར་དབྱེ་བཞག་འདུག་བ། རྣམ་པར་ཕྱེ་བཞག་འདུག་བ། གཞན་དང་མ་འདྲེས་པ་བྱས་བཞག་འདུག་བ། འོ་དེ་སོ་སོར་དབྱེ། ད་སོ་སོར་དབྱེ་ཟེར་ཡ་དེ་ཡང་ག་རེ་ལ་གོ་དགོས་རེད་ཟེར་ན། འབྱེད་ཟེར་ལ་གོ་དགོས་རེད་ཟེར། ད་དོན་དག་གཅིག་པ་རེད། ད་འདི་ང་རང་ཚོ་ལས་དང་པོ་བ་དེ་ཚོ་ལ་གོ་བརྡ་སྤྲོད་ཡ་གི་ཆེད་དུ་ལ་ད་བྱ་ཚིག་མ་འོངས་པ་དང་བྱ་ཚིག་ད་ལྟ་བ་གཉིས་ཀ་དེ་ལ་བེད་སྤྱོད་བཏང་བཞག་རེད་བ། ཡང་ཁ་ཤས་ཡང་ཁ་སྐད་ཀྱི་ཐོག་ལ་བྱ་ཚིག་མ་འོངས་པ་དེ་ལ་གོམས་འདྲིས་ཞེ་དྲག་མི་འགྱུར། ད་ལྟ་བ་ལ་གོམས་འདྲིས་ཡོད་པ། ཁ་ཤས་ཀྱི་ཁ་སྐད་ཀྱི་ཐོག་ལ་བྱ་ཚིག་འདས་པ་དེ་གོམས་འདྲིས་ཡོད་པ་དེ་འདྲ་ཡོད་རེད་བ། འོ་དེ་ཡིན་པ་སོང་ཙང་གཉིས་བེད་སྤྱོད་བཏང་བཞག་དབྱེ་ཞིང་འབྱེད་ནུས་པ་དོན་དག་གཅིག་པ་རེད། དབྱེ་ནུས་པ་ལབ་ན་ཡང་འགྲིག་གི་རེད། འབྱེད་ནུས་པ་ལབ་ན་ཡང་འགྲིག་གི་རེད། འདི་བྱ་ཚིག་གཉིས་དེ་དོན་དག་ཁ་ཁ་གོ་ཡ་གང་ཡང་ཡོད་མ་རེད་ད། འདི་དབྱེ་ཟེར་ཡ་དེ་གི་སྟོན་མ་ཐུབ་པ་ཅིག་འབྱེད་ཟེར་ཡ་དེ་གི་སྟོན་ སྟོན་རྒྱུ་ཡོད་པ་སོང་ཙང་དེ་ལ་འབྱེད་ཟེར་ནས་བླུགས་པ་དེ་འདྲ་གང་ཡང་མ་རེད། འདི་ཡིན་པ་སོང་ཙང་དབྱེ་ཞིང་འབྱེད་པ་འདི་ཞིང་སྒྲ་འདི་ག་རེ་སྟོན་གྱི་རེད། འདི་གཉིས་ཀ་ཡང་དོན་དག་གཅིག་པ་སྟོན་གྱི་རེད། འདི་ནི་སོ་སོར་དབྱེ་ཞིང་འབྱེད་ནུས་པ། སོ་སོར་དབྱེ་བ་ཕར་ཁ་ཁ་འབྱེད་ནུས་པ། སོ་སོར་དབྱེ་ནུས་པ་དང་སོ་སོར་འབྱེད་ནུས་པ་གཉིས་ཀ་གཅིག་པ་གོ་ཡ་རེད། འབྱེད་ནུས་པའི་སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་ཅིག་ལ། ད་སོ་སོར་འབྱེད་ནུས་པ་འདི་ཡིན་དུས་ཙང་ནི། ད་སྒྲ་ཡི་ཆ་ཤས་སུ་གྱུར་པ་དེ་འདུག་བ། སྒྲ་ཡི་ཆ་ཤས་སུ་གྱུར་པ། ད་འདི་ག་རེ། བུམ་པ་ཞེས་བརྗོད་པ་འདི་ག་རེ་ཟེར་ན་སྒྲ་ཡི་ཆ་ཤས་སུ་གྱུར་པ་རེད་བ། ཁ་སང་ཞུས་ཡོད་བ། ང་རང་ཚོ་བོད་ཀྱི་ལུང་དུ་སྟོན་པའི་སྒྲ་ལ་སྒྲ་གསུམ་ཡོད་རེད་བ། མིང་གི་སྒྲ་དང་བྱ་བའི་སྒྲ་དང་ཕྲད་ཀྱི་སྒྲ་ཟེར་ནས་སྒྲ་གསུམ་ཡོད་རེད། ད་འདི་འདི་འདི་མིང་གི་སྒྲ་རེད་བ། དེ་ཡང་སྒྲ་ཡི་ཆ་ཤས་སུ་གྱུར་པ་རེད་བ། སྒྲ་ཡི་ཆ་ཤས་སུ་གྱུར་པ་རེད་མ་གཏོགས་སྒྲ་རིང་པོ་ཅིག་མ་རེད་བ། ཚིག་མ་རེད་བ། འོ་དེ་ཡིན་པ་སོང་ཙང་མིང་དུ་མ་འདུས་པའི་གི་ཚིག་དང་མིང་དང་ཚིག་ཕྲད་དང་བྱ་ཚིག་མང་པོ་འདུས་ནས་ཚིག་ཆགས་ཆོག་དེ་འདྲ་གང་ཡང་མ་རེད་བ། སྒྲ་ཡི་ཆ་ཤས་ཅིག་རེད་བ། བུམ་པ་ཟེར་བ་དེ། སྨྱུ་གུ་ཟེར་དེ། ཀ་བ་ཟེར་ནས་མགོ་ཟེར་དེ། ག་རེ་ལབ་ནས་ལག་པ་ཟེར། འོ་དེ་སྒྲ་ཡི་ཆ་ཤས་སུ་གྱུར་པ་ཅིག་ཆགས་འདུག་འདུག་བ་དེ། འོ་དེ་ལྟ་བུའི་གི་སྒྲ་ཡི་ཆ་ཤས་སུ་གྱུར་པ་དེ་ཡིས། སྒྲ་ཡི་ཆ་ཤས་སུ་གྱུར་པ་བུམ་པ་ཞེས་བྱ་བ་དེ་ཡིས། ད་ག་རེ་རེད་ཟེར་ན་བུམ་པ་ཞེས་བྱ་བ་དེ་རྣམ་དབྱེ་ཡིན་ལབ་དགོས་རེད། ཀ་བ་ཞེས་བྱ་བ་དེ་རྣམ་དབྱེ་ཡིན། སྨྱུ་གུ་ཞེས་བྱ་བ་དེ་རྣམ་དབྱེ་ཡིན་ཟེར། དོན་དག་ལ་སྒྲ་ཡི་ཆ་ཤས་སུ་གྱུར་པ་རེད་བ། ད་འདི་ཁོ་རྣམ་དབྱེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་གི་བྱ་བ་ག་རེ་ཟེར་ན་རྣམ་པར་དབྱེ་གི་འདུག་ཟེར། ག་རེ་རྣམ་པར་དབྱེ་གི་འདུག་ཟེར་ན་བུམ་པ་ཞེས་བརྗོད་པའི་གི་སྒྲ་དེ་གིས་ཀ་བ་ལས་རྣམ་པར་དབྱེ་གི་འདུག་སྨྱུ་གུ་ལས་རྣམ་པར་དབྱེ་གི་འདུག་བུམ་པ་ཞེས་བརྗོད་པའི་གི་སྒྲ་དེ་ཨ་ནི་ག་རེ་འདུག་ཀ་བ་དང་མ་འདྲེས་པ། གཞན་ཀ་བ་དང་མ་འདྲེས་པ། སྨྱུ་གུ་དང་མ་འདྲེས་པ་སོ་སོ་ཕར་དབྱེ་འགྲོ་གི་འདུག་མཁྱེན་སོང་། དེ་ལྟ་བུའི་གི་བུམ་པ་ཞེས་བརྗོད་པའི་གི་སྒྲ་དེ་གིས་ཨ་ནི། བུམ་པ་ཞེས་བརྗོད་པའི་གི་སྒྲ་དེ་གིས་བྱ་བ་ག་རེ་བྱེད་དགོས་རེད། བུམ་པ་ཁོ་རང་མ་ཡིན་པའི་གི་ཆོས་གཞན་ལས་སོ་སོ་ཚུར་ཁ་ཁ་དབྱེ་ཡོང་གི་རེད་བ། ཚུར་ཁ་ཁ་བྱེད་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་འདི་བུམ་པ་ཞེས་བརྗོད་པ་འདི་ལ་ག་རེ་ལབ་དགོས་རེད། རྣམ་དབྱེ་ལབ་དགོས་རེད། ཀ་བ་ཞེས་བརྗོད་པ་འདི་ལ་རྣམ་དབྱེ་ཡིན། སྨྱུ་གུ་ཞེས་བརྗོད་པ་འདི་རྣམ་དབྱེ་ཡིན། ད་རྣམ་དབྱེ་ཡིན་ན་རྣམ་དབྱེ་བརྒྱད་ནང་ནས་ག་རེ། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་ཡིན་ཟེར། མཁྱེན་སོང་ང་། ད་དེ་ཡིན་དུས་ཁ་སང་གོང་དུ། མིང་གི་ཚོགས། མིང་གི་ཚོགས། མིང་གི་ཚོགས་ཆ་ཚང་ག་རེ་ཟེར་ན་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་དེ་རེད། དོན་གྱི་ངོ་བོ་ཙམ་སྟོན་པ་མིང་རེད་བ། དེ་ངོ་བོ་ཙམ་སྟོན་པ། དོན་གྱི་ངོ་བོ་ཙམ་སྟོན་པ་མིང་ཆགས་དེ་རེད། དེ་ཡིན་དུས་ད་མིང་ཡོད་ཚད་ཚང་མ། ད་ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་། བྱ་ཚིག་དང་འབྲེལ་བའི་མིང་དང་བྱ་ཚིག་དང་མ་འབྲེལ་བའི་མིང་། ཚེག་ཁྱིམ་གཅིག་ལས་གྲུབ་པའི་མིང་ནས་བཟུང་སྟེ་ཚེག་ཁྱིམ་10་15་20་ལ་སོགས་ཚེག་ཁྱིམ་དུ་མ་ལས་གྲུབ་པའི་མིང་གི་བར་དུ་མིང་ཆ་ཚང་ཅིག་ག་རེ་ཆགས་དེ་རེད། རྣམ་དབྱེ་དང་པོ། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་ཡིན། ད་ཁོ་མིང་ཆ་ཚང་ཅིག་ཀ་བ་བུམ་པ་ད་སྨྱུ་གུ་ལ་སོགས་པ། ཁ་སྣ་མིག་ལ་སོགས་པ། ཁང་པ་ལ་སོགས་པ་ད། བསྟན་འཛིན་ཐུབ་བསྟན། འབྲོང་ངུར་ཆོས་རྗེ་ལ་སོགས་པ། འཆི་མེད་རྡོ་རྗེ་ལ་སོགས་པ། ད་མིང་ཡོད་ཚད་ཚང་མ་རྣམ་དབྱེ་རེད། རྣམ་དབྱེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ་གཞན་དང་མ་འདྲེས་པར་རྣམ་པར་ཏེ་སོ་སོར་དབྱེ་ཞིང་འབྱེད་ནུས་པའི་སྒྲ་ཡི་ཆ་ཤས་སུ་གྱུར་པ་ཡིན་པའི་ཕྱིར། འོ་དེ་འདྲ་ཞིག་ལབ་དགོས་རེད་ད། ད་ཡིན་ན་ཡང་ཁོང་གིས་འདི་ལ་ག་རེ་ཞུས་ཡོད་རེད་ཟེར་ན། ཚིག་ཕྲད་ཅིག་ཟེར་འདི་ཐེབས་ལ་ཅིག་བྱ་ཡོད། ད་ཚིག་ཕྲད་ཅིག་ལ་རྣམ་དབྱེ་ཞེས་བྱ་ཟེར་ན། ད་འདི་ཁོང་གི་གོ་དོན་གཞི་བཞག་བྱས་ན། མཚན་ཉིད་དེ་གཞི་བཞག་བྱས་ན། དེ་ནི་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་དེ་རྣམ་དབྱེ་མ་ཡིན་ཟེར་དགོས་རེད། ཁྱེད་ཚོ་རྣམ་དབྱེ་མཚན་ཉིད་པ་མ་ཡིན་ལབ་དགོས་རེད་ད། རྣམ་དབྱེ་རྦད་ཁོ་རང་རྣམ་དབྱེ་མ་ཡིན་ལབ་ན་ད། འཇིག་རྟེན་ཡོངས་གྲགས་དང་འགལ་འགྲོ་གི་རེད་བ། བསྟན་བཅོས་ཀྱི་ཡོངས་གྲགས་དང་འགལ་འགྲོ་གི། རྣམ་དབྱེ་བརྒྱད་ཡོད་ཟེར་ན་རྣམ་དབྱེ་དང་པོ་ཁོ་རང་ངོ་བོ་ཙམ་སྟོན་པ་ཡིན་ཟེར་ནས་ཆ་ཚང་གི་མཁས་པ་དང་བླུན་པོ་ཆ་ཚང་ལ་ཡོངས་སུ་གྲགས་ཚར་བ། དེ་ཡིན་པ་སོང་ཙང་རྣམ་དབྱེ་ཡིན། ཡིན་ན་ཡང་རྣམ་དབྱེ་མཚན་ཉིད་པ་མ་ཡིན། རྣམ་དབྱེ་བཏགས་པ་བ་ཡིན་ལབ་དགོས་རེད། གང་ཡིན་ཟེར་ན་ཁོ་ཚིག་ཕྲད་གཅིག་ཟེར་གྱི་འདུག་བ། ཚིག་ཕྲད་གཅིག་ཟེར་གྱི་དོན་དག་དེ་ཁོ་ལ་ཚང་མ་སོང་བ། གཞན་ཚང་མ་ཚང་གི་འདུག་བ། ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ་གཞན་དང་མ་འདྲེས་པར་རྣམ་པར་དབྱེ་ཞིང་སོ་སོར་འབྱེད་ནུས་པའི་སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད། སྒྲ་ཡི་ཆ་ཤས་སུ་གྱུར་པ་ཟེར་འདིའི་བར་དུ་ཁོ་ལ་ཚང་གི་ཡོད་རེད། ཡིན་ན་ཡང་ཚིག་ཕྲད་གཅིག་ཟེར་དེ་མ་ཚང་བ་སོང་ཙང་ཁོ་རྣམ་དབྱེ་མཚན་ཉིད་པ་མ་ཡིན་ཟེར་བ། ཁོ་ཚིག་ཕྲད་མ་རེད་བ། དེ་ཀ་བ་ཟེར་དེ། བུམ་པ་ཟེར་དེ། སྨྱུ་གུ་ཟེར་དེ། ཁ་ཟེར་དེ། སྣ་ཟེར་དེ། འདི་དཀར་པང་ཟེར་དེ། ཞེས་བརྗོད་པའི་སྒྲ་དེ་ཚིག་ཕྲད་གང་ཡང་མ་རེད་བ། ད་མདོར་ན་མིང་གི་ཚོགས་ཆ་ཚང་ཡང་ཚིག་ཕྲད་མ་རེད་བ། མིང་གི་ཚོགས་དང་ཚིག་ཕྲད་གཉིས་རྦད་དེ་ཁོ་རང་འགལ་བ་རེད་བ། མིང་གི་ཚོགས་མིང་ཡིན་ན་ཚིག་ཕྲད་མ་ཡིན་དགོས་རེད། ཚིག་ཕྲད་ཡིན་ན་མིང་མ་ཡིན་དགོས་རེད་བ། འདི་ཙ་ནི་རྦད་ཁོ་རང་། ཅིག་ཤོས་ཡིན་ན་ཅིག་ཤོས་མ་ཡིན་པ་དེ་འདྲ་ཆགས་བསྡད་ཡོད་དུས་ཙ་ནི་འདི་ཚིག་ཕྲད་གཅིག་ཟེར་འདི་ཁོ་ལ་ལྡང་གི་ཡོད་མ་རེད་ད། དེ་ཡིན་པ་སོང་ཙང་རྣམ་དབྱེ་དང་པོ་དེ་རྣམ་དབྱེ་མ་ཡིན་ཟེར། ད་འདི་གཞི་བཞག་བྱས་ན་རེད་ད། རྣམ་དབྱེ་མཚན་ཉིད་པ་མ་ཡིན་ཟེར་ནས། ཨོ་དེ་འདྲ་ད་ལབ་ནས་འགྲིག་གི་རེད། གནད་འགག་གང་ཡང་ཡོད་མ་རེད་ད། འདི་ཕར་ཕུད་དགོས་རེད་ད། ད་ད་ལྟ་གང་ཡིན་ཟེར་ན། ཕྲད་དང་རྣམ་དབྱེ་གི་ཚོགས་ཟེར་དུས། བཤད་ཡོང་དུས་ཚོགས་གསུམ། བསྟན་བཅོས་ཀྱི་བརྗོད་བྱའི་སྒོ་ནས་བཞག་པའི་ཚོགས་གསུམ་བཤད་ཡོང་དུས། ཕྲད་དང་རྣམ་དབྱེ་གི་ཚོགས་ཡིན་ན། ཚིག་ཕྲད་ཁོ་ན་ཡིན་པ། དེ་འདྲ་རྐྱང་རྐྱང་ཅིག་བཞག་དགོས་རེད། དེའི་ནང་གི་རྣམ་དབྱེ་དང་པོ་དེ་ཕར་བཏོན་དགོས་རེད་ད། རྣམ་དབྱེ་དང་པོ་ཕར་བཏོན་ཚར་བ། རྣམ་དབྱེ་དང་པོ་ཕར་བཏོན་ཚར་ནས་དེ་ག་རེ་ཆགས་རེད། ཁ་སང་མིང་གི་ཚོགས་ནང་ལ་མིང་གི་ཚོགས་ཟེར་ནས་སྡེ་ཚན་ལོགས་ཀ་ཅིག་ཕྱེ་ཚར་བ། ང་རང་ཚོ་སྤྱིར་བཏང་སུམ་ཅུ་པ་དང་རྟགས་འཇུག་ཟེར་ནས་རྣམ་པ་གཉིས་ཡོད་རེད་བ། ཡིན་ན་ཡང་སུམ་ཅུ་པའི་གི་བརྗོད་བྱ་ཕྲད་དང་རྣམ་དབྱེ་ནང་རྣམ་དབྱེ་དང་པོ་དེ་ལོགས་ཀ་ཅིག་ཕར་བཀར་ནས་དག་ཡིག་ཟེར་གྱི་ཚིག་མཛོད་ཟེར་གྱི་ཕར་བཟོས་བཞག་རེད་བ། དག་ཡིག་ཟེར་གྱི་ཁ་ཁ་ལོགས་ཀ་ལ་བཏོན་ཚར་བ། དེ་ཡིན་དུས་སུམ་རྟགས་དག་གསུམ། སུམ་ཅུ་པ་རྟགས་འཇུག་ཨ་ནི་དག་ཡིག་ཟེར་གྱི་སླེབས་ཚར་བ། དེ་ཡིན་པ་སོང་ཙང་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་དེ་ཆ་ཚང་གཅིག་ད་ཡིག་ནང་ལ་འགྲོ་ཚར་རེད། ད་ཡིག་གི་བརྗོད་བྱ་རེད། ད་ཡིག་ནང་ལ་ལོགས་ཀ་སྟོན་ཚར་དུས་ཙང་ནི་ད་ལྟ་ཕྲད་དང་རྣམ་དབྱེ་གི་ཚོགས་ཟེར་བའི་སྐབས་སུ་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་དེ་གོ་མི་དགོས་པ་བྱས། དེ་ཁ་སང་གོང་དུ་བཤད་ཚར་བ། མིང་གི་ཚོགས། མིང་གི་ཚོགས་དེ་ག་རང་ལ་གོ་ཡ་རེད། དེ་ཡིན་པ་སོང་ཙང་དེ་ད་ལྟ་སྐབས་སུ་བབ་པ་ཚོགས་གསུམ་གྱི་ནང་གི་ཕྲད་དང་རྣམ་དབྱེ་གི་ཚོགས་ཟེར་དེ་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་དེ་མི་དགོས་པ་བྱས། དེ་ཁོང་གི་ཐོན་མིའི་ཞལ་ལུང་གི་གོ་དོན་ངོ་བོ་མཚན་ཉིད་དེ་གི་དབང་དུ་བཏང་ན་ཡང་དེ་ཁོ་རྣམ་དབྱེ་མཚན་ཉིད་པ་ཆགས་ཀྱི་མི་འདུག་བ། ཁོ་རྣམ་དབྱེ་མ་ཡིན་ལབ་ན་འགྲིག་གི་རེད། རྣམ་དབྱེ་མཚན་ཉིད་པ་རེད་མི་འདུག་བ། འོ་རྣམ་དབྱེ་བཏགས་པ་བ་ཡིན། འོ་ད་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་དེ་ད་ཞུས་གྲུབ་ནས། ད་དེའི་རྗེས་སུ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་དང་། རྣམ་དབྱེ་གསུམ་པ་བྱེད་སྒྲ་དང་། རྣམ་དབྱེ་བཞི་པ་དགོས་ཆེད། རྣམ་དབྱེ་ལྔ་པ་འབྱུང་ཁུངས། རྣམ་དབྱེ་དྲུག་པ་འབྲེལ་སྒྲ། རྣམ་དབྱེ་བདུན་པ་རྟེན་གནས། རྣམ་དབྱེ་བརྒྱད་པ་འབོད་སྒྲ། འོ་ད་འདི་ཆ་ཚང་ལ་འདི་གོ་དོན་དེ་ཡོངས་སུ་རྫོགས་པ་ཅིག་ལྡན་གྱི་ཡོད། དེ་ཡིན་པ་སོང་ཙང་རྣམ་དབྱེ་གཉིས་པ་མན་ཆད་ནས་རྣམ་དབྱེ་བརྒྱད་པ་ཡན་ཆད་འདི་བདུན་པོ་འདི་ཆ་ཚང་ཅིག་ད་རྣམ་དབྱེ་མཚན་ཉིད་པ་ཡིན། དེ་བདུན་པོ་ཆ་ཚང་ཅིག་ག་རེ་ཆགས་བསྡད་ཡོད་རེད། ཁ་སང་གོང་དུ་བཤད་པའི་ཚིག་ཕྲད་ཡང་ཆགས་བསྡད་ཡོད་རེད། ཚིག་ཕྲད་ཡང་ཡིན་ལ་རྣམ་དབྱེ་ཡང་ཡིན། འོ་འདུག་བྱས་ནས་ད་དེ་ཡིན་དུས་ཁོང་གིས་ད་ལྟ་གོ་དོན་ནང་ལ་ཚིག་ཕྲད་གཅིག་ལ་ཟེར་བ། དེ་ཚིག་ཕྲད་གཅིག་ལ་ཟེར་དེ་ཏག་ཏག་ལྡན་གྱི་རེད། ལས་སུ་བྱ་བ་ཡང་ཚིག་ཕྲད་གཅིག་རེད། བྱེད་སྒྲ་ཡང་ཚིག་ཕྲད་གཅིག་རེད། དགོས་ཆེད་ཡང་ཚིག་ཕྲད་རེད། འབྱུང་ཁུངས་ཡང་ཚིག་ཕྲད་རེད། འབྲེལ་སྒྲ་ཡང་ཚིག་ཕྲད་རེད། རྟེན་གནས་ཡང་ཚིག་ཕྲད་རེད། འབོད་སྒྲ་ཡང་ཚིག་ཕྲད་རེད། ཁ་སང་ཚིག་ཕྲད་14་ནང་ལ་ཏག་ཏག་ཡོད་རེད། འདི་ཆ་ཚང་ཡོད། འདི་ཡིན་པ་སོང་ཙང་ཚིག་ཕྲད་གཅིག་ལ་ཚིག་ཕྲད་གཅིག་ཟེར་ཡ་གི་གོ་དོན་འདི་ཆ་ཚང་ལ་ལྡན་དེ་ཡོད། ད་འདི་གཅིག་པོ་ལ་ལྡན་གྱི་མ་རེད་བ། ད་གི་གོང་དུ་ཞུས་ཚར་ཡིན་པ། ད་ཚིག་ཕྲད་གཅིག་ལ་རྣམ་དབྱེ་ཞེས་བྱ་སྟེ། ད་འདི་ཡིན་དུས་ད་དང་པོ་དཔེར་བརྗོད་ཅིག་གི་སྒོ་ནས་མ་ཞུས་ན་མ་གཏོགས་འདི་གོ་དོན་དེ་ལོག་གི་མི་འདུག་བ། ད་དཔེར་ན། འོ་ཡ་འདི་རེད་མི་འདུག་དམར་པོ་དེ་གི་མ་གོ་བ་བྱས། ནག་པོ་དེ་གི་བྲིས་པ། དཔེར་ན་རྣམ་དབྱེ་གཉིས་པའི་གི་དཔེར་བརྗོད་ཅིག་བྲིས་ན། བལ་ཡུལ་ལ་འགྲོ། ད་འདི་རྣམ་དབྱེ་གཉིས་པའི་གི་དཔེར་བརྗོད་རེད་བ། ལས་སུ་བྱ་བ། བྱ་བའི་ཡུལ་ལ་བྱ་བ་བྱེད་པ་ཅིག་རེད་བ། དེ་ཡིན་པ་སོང་ཙང་བལ་ཡུལ་ལ་འགྲོ། ད་འདི་གི་དབང་དུ་བཏང་ན། ད་འདི་བལ་ཡུལ་ལ་འགྲོ་ཞེས་པའི་སྐབས་ཀྱི་ཚིག་ཕྲད་ཅིག་འདུག་བ། འདི་ལ་ཞེས་པའི་ཚིག་ཕྲད་དེ། འོ་ད་འདི་ཚིག་ཕྲད་གཅིག་ལ་ཟེར་གྱི་དོན་དག་འདི་དེ་ཚང་སོང་བ། ཚིག་ཕྲད་ག་རེ་ཟེར་ན་ལ་ཞེས་པའི་ཚིག་ཕྲད་དེ། ད་འདི་ཚིག་ཕྲད་དེ་རྣམ་དབྱེ་ཡིན་དང་མ་ཡིན་ཟེར་དུས་རྣམ་དབྱེ་ཡིན་ལབ་དགོས་རེད་བ། རྣམ་དབྱེ་ཡིན་ན་རྣམ་དབྱེ་གི་གོ་དོན་དེ་ག་འདྲ་ཅིག་ལྡན་གྱི་རེད་ཟེར་ན། ཨ་ནི་ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ་གཞན་དང་མ་འདྲེས་པར་རྣམ་པར་ཏེ་སོ་སོར་དབྱེ་ཞིང་འབྱེད་ནུས་པའི་སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་ཡིན་མིན་ལ་བལྟ་དགོས་རེད་བ། འདི་ཚིག་ཕྲད་དེ་གི་བྱ་བ་ག་རེ་བྱེད་དགོས་རེད། རྣམ་པར་དབྱེ་བའི་བྱ་བ་བྱེད་དགོས་རེད་བ། འདི་ཚིག་ཕྲད་དེ་གི་བྱ་བ་ག་རེ་བྱེད་དགོས་རེད་ཟེར་ན། ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ་གཞན་དང་མ་འདྲེས་པར་བྱས་ནས་ཨ་ནི་སོ་སོ་རྣམ་པར་སོ་སོར་དབྱེ་བར་བྱེད་པ། སོ་སོར་འབྱེད་ནུས་པ། འོ་དེ་འདྲ་ཅིག་ཡིན་དགོས་རེད་བ། ད་འདི་ལ་ཟེར་བ་འདི་སྒྲ་ཡི་ཆ་ཤས་སུ་གྱུར་པ་ཡང་ཆགས་བསྡད་ཡོད་རེད་བ། ད་ཚིག་ཕྲད་ཡིན་ན་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྒྲ་ཡི་ཆ་ཤས་སུ་གྱུར་པ་ཡིན་པ་གཞི་བཞག་རེད་བ། ཚིག་ཕྲད་ཡིན་ན་སྒྲ་ཡི་ཆ་ཤས་སུ་གྱུར་པ་ཡིན་པ་གཞི་བཞག་རེད། ད་སྒྲ་ཡི་ཆ་ཤས་སུ་གྱུར་པ་ཡིན་ན་ཚིག་ཕྲད་ཡིན་པའི་ངེས་པ་ཡོད་མ་རེད། བྱ་ཚིག་ཡོད་རེད། མིང་ཚིག་ཡོད་རེད་བ། གཉིས་ཐམ་པ་ཡོད་རེད་བ། དེ་ཡིན་པ་སོང་ཙང་ད་སྒྲ་ཡི་ཆ་ཤས་སུ་གྱུར་པ། ད་འདི་སྒྲ་ཡི་ཆ་ཤས་སུ་གྱུར་པ་ཟེར་དེ་ད་ཡང་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཚིག་ག་ཚོད་ཀྱིས་མང་བ་དེ་འདྲའི་བླུགས་པ་ཡིན་ན་ལས་དང་པོ་བ་རྣམས་ལ་གོ་བ་སྐྱེ་ཡག་གི་ཆེད་དུ་སྒྲ་ཡི་ཆ་ཤས་སུ་གྱུར་པ་ཟེར་ནས་དེ་འདྲ་ཞིག་ཞུས་བཞག་རེད་བ། དེ་མི་གོ་བ་བྱས་སོ་སོར་དབྱེ་ཞིང་འབྱེད་ནུས་པའི་ཚིག་ཕྲད་ཅིག་ལ་རྣམ་དབྱེ་ཞེས་བྱ་སྟེ་ཟེར་ན་ཡང་འགྲིག་གི་ཡོད་རེད་ད། འོ་འདུག་བྱས་ནས་ད་སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་ཆགས་སོང་བ། དེ་ལ་སྒྲ་དེ་ག་རེ། སྒྲ་ཡི་ཆ་ཤས་སུ་གྱུར་པ་ནི་ཆགས་བསྡད་ཡོད་རེད། སྒྲ་གཅིག་གི་ཆ་ཤས་རེད་བ། ཁོ་སྒྲ་གསུམ་འདུག་བ། དེ་ལ་བལ་ཡུལ་ཟེར་བའི་སྒྲ་གཅིག་བལ་ཡུལ་ཟེར་བའི་སྒྲ་གཅིག་ལ་ཞེས་པའི་སྒྲ་གཅིག་འགྲོ་ཞེས་པའི་སྒྲ་གཅིག་འདི་སྒྲ་གསུམ་འདུག་བ། འདི་བལ་ཡུལ་ལ་འགྲོ་ཞེས་པ་འདི་ཆ་ཚང་བརྩིས་ན་སྒྲ་གཅིག་རེད། འདི་གི་སྒྲ་ཡི་ཆ་ཤས་གཅིག་ག་རེ་ཟེར་ན་གཉིས་པ་དེ། ཆ་ཤས་གཉིས་པ་དེ་ག་རེ། ལ་ཟེར་བ་དེ་རེད་བ། དེ་ཡིན་པ་སོང་ཙང་ཁོ་ལ་སྒྲ་ཡི་ཆ་ཤས་སུ་གྱུར་པ་ཟེར་བ་རེད། ད་སྒྲ་ཟེར་དུས་ཁ་སང་གོང་དུ་ཞུས་ཚར་བ། ལུང་དུ་སྟོན་པའི་སྒྲ་གཞི་བཞག་བྱས་ནས་གོ་དགོས་རེད་བ། ལུང་དུ་སྟོན་པའི་སྒྲ་དེ་གི་འདི་བལ་ཡུལ་ལ་འགྲོ་ཟེར་བ་དེ་བོད་ཀྱི་བརྡ་སྤྲོད་པ་ཅིག་རེད། བོད་ཀྱི་ལུང་དུ་སྟོན་པའི་སྒྲ་ཅིག་རེད་བ། འདི་གི་སྒྲ་ཡི་ཆ་ཤས་དེ་ག་རེ་ཟེར་ན་ལ་ཟེར་བ་དེ་རེད། འདི་ཆ་ཤས་ཏག་ཏག་ཆགས་སོང་བ། ཚིག་ཕྲད་ནི་ཁོ་ཏག་ཏག་ཆགས་དེ། སྒྲ་ཡི་ཆ་ཤས་སུ་གྱུར་པ་ཡང་རེད་ལ་ཚིག་ཕྲད་ཡང་རེད། ཚིག་ཕྲད་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཚིག་གཞན་དང་འཕྲད་ན་དོན་སྟོན་ལ། ཚིག་གཞན་དང་མ་འཕྲད་ན་དོན་མི་སྟོན་པ་རེད་བ། བལ་ཡུལ་ཞེས་པ་དེ་ལ་འདི་ལ་དེ་འཕྲད་ན་དོན་དག་ཅིག་སྟོན་གྱི་འདུག་བ། འདི་དེ་ལ་དེ་མ་འཕྲད་ན་ཁོ་རང་གཅིག་པོ་བཞག་བཞག་ན་དོན་དག་སྟོན་མི་འདུག་འདི་ཚིག་ཕྲད་ཡང་རེད། ཚིག་ཕྲད་ཡིན་མིན་དེ་ཁ་སང་གོང་དུ་ཚིག་ཕྲད་ཀྱི་གོ་དོན་ལྡན་དང་མ་ལྡན་ལ་བལྟ་དགོས་རེད་བ། འོ་ད་འདི་ཆགས་སོང་བ། སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་ཟེར་འདི་ལ་སྒྲ་དེ་རེད། འདི་བལ་ཡུལ་ཟེར་ཡ་དེ་མ་རེད། རྣམ་དབྱེ་གཉིས་པ་མ་རེད། འདི་འགྲོ་ཟེར་ཡ་དེ་མ་རེད། གང་ཡིན་ཟེར་ན་སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་མ་རེད་བ། འདི་བྱ་ཚིག་རེད། སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་མ་རེད་བ། འདི་མིང་ཚིག་རེད། དེ་ཡིན་པ་སོང་ཙང་སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་ག་རེ་ཟེར་ན་ལ་ཟེར་བ་དེ་རེད། ད་འདི་གི་ལ་ཞེས་པའི་གི་བྱ་བ་ག་རེ་བྱེད་དགོས་རེད་ཟེར་ན་དབྱེ་ཞིང་འབྱེད་ནུས་པ། ག་རེ་ཟེར། སོ་སོར་དབྱེ་ཞིང་འབྱེད་ནུས་པ། ད་སོ་སོར་དབྱེ་ཟེར། ག་རེ་དབྱེ་དགོས་རེད་ཟེར་ན། མིང་ཚིག་དེས། ད་ཁོང་གིས་ད་དེ་དངོས་བསྟན་གཞི་བཞག་བྱས་ནས་འགྲེལ་བཤད་རྒྱག་ཡིན། ད་དང་པོ། མིང་ཚིག་དེས་ཟེར། མིང་ཚིག་དེ་གཞན་དང་མ་འདྲེས་པ་བྱས་ནས། མིང་ཚིག་དེ་གཞན་དང་མ་འདྲེས་པ་བྱས་ནས་སོ་སོར་དབྱེ་དགོས་རེད། ད་མིང་ཚིག་ཡིན་ན་ད་ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་ཡིན་པ་གཞི་བཞག་རེད་བ་ཡ། དེ་ཡིན་དུས་ཙང་ནས་ཡང་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ལས་དང་པོ་བ་རྣམས་གོ་བ་ཡག་པོ་གོ་ཡག་གི་ཆེད་དུ་ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་ལབ་བཞག་མ་གཏོགས་དོན་དག་ལ་མིང་ཚིག་དེ་ལབ་བཞག་ན་ཡང་འགྲིག་གི་རེད། ཆོས་གང་ཡང་རུང་བ་ཞིག་གི་མ་ཡིན་པའི་མིང་ཚིག་ཅིག་ད་ཡོད་མ་རེད། མིང་ཚིག་ཡིན་ན་ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་ཡིན་དགོས་གཞི་བཞག་རེད་བ། དེ་ལབ་དགོས་ཡ་ད་ཡོད་མ་རེད་དེ། ཡིན་ན་ཡང་ལས་དང་པོ་བ་རྣམས་གོ་བ་སྐྱེ་ཡ་ཆེད་དུ་ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་ལབ་བཞག་རེད། དེ་དུས་ད་དེ་མིང་ཚིག་དེ། ད་དེ་མིང་ཚིག་དེ་ངོས་བཟུང་དགོས་རེད་བ། མིང་ཚིག་དེ་ངོས་བཟུང་དུས་མིང་ཚིག་ག་རེ་ཟེར་ན་བ་ཡུལ། འདི་རེད་ད། མིང་ཚིག་དེ་ག་རེ། བ་ཡུལ། ད་དང་པོ་འདི་རེད་ད། འདི་མིང་ཚིག་དེ་གཞན་དང་མ་འདྲེས་པ། ད་འདི་ག་རེ། གཞན་དང་མ་འདྲེས་པ། གཞན་དང་མ་འདྲེས་པ་ག་རེ་རེད། གཞན་ག་རེ་ཟེར་ན། རྒྱ་གར། ཡོད་རེད་བ། ཨོ། གཞན་ག་རེ་ཟེར་ན། ཨོ། འབྲུག་གཞན་ག་རེ་ཟེར་ན། རྒྱ་ནག་དེ་ག་ནང་བཞིན་གཞན་ག་རེ་ཟེར་ན། ད། ཨ་རི། ལ་སོགས་པ་ལ་སོགས་པ་འཛམ་བུ་གླིང་ནས་རྒྱལ་ཁབ་200་ལྷག་ཙམ་ཡོད་རེད་བ། ཆ་ཚང་བཞག་ན་འགྲིག་གི་རེད། རྒྱལ་ཁབ་བལ་ཡུལ་དེ་རྒྱལ་ཁབ་ཅིག་རེད་བ། རྒྱལ་ཁབ་ཅིག་གི་མིང་རེད་བ། ཁོ་རང་གི་མིང་ལ་ནེ་པཱལ་ཟེར་བ། ནེ་པཱལ། ནེ་པཱལ་གྱི་བོད་ཀྱི་ཐོག་ནས་མིང་ལ་ག་རེ་ལབ་དགོས་རེད། བལ་ཡུལ་ཟེར་བ། ད་བལ་ཡུལ་མ་ཡིན་པའི་གི་རྒྱལ་ཁབ་200་ལྷག་ཙམ་དེ་ཆ་ཚང་བལ་ཡུལ་ལས་གཞན་རེད། མཁྱེན་སོང་ཨ། བལ་ཡུལ་ལས་གཞན་རེད། མིང་ཚིག་བལ་ཡུལ་ཟེར་དེ་མིང་ཚིག་རེད་བ། མིང་ཚིག་ཨེ་ཡིན་ཟེར་ན་མིང་ཚིག་ཡིན། རྒྱལ་ཁབ་ཅིག་གི་མིང་རེད་བ། རྒྱལ་ཁབ་ཅིག་གི་མིང་ཚིག་རེད་བ། དེ་མིང་ཚིག་དེས། དེས་ཟེར་ན་དེ་དེས། གཞན་དང་མ་འདྲེས་པ་ཟེར། གཞན་ག་རེ། རྒྱ་གར་དང་མ་འདྲེས་པ། རྒྱ་ནག་དང་མ་འདྲེས་པ། འབྲུག་དང་མ་འདྲེས་པ། ཨ་རི་དང་མ་འདྲེས་པ་ལ་སོགས་པ་ལ་སོགས་པ་རྒྱལ་ཁབ་200་ལྷག་ཆ་ཚང་དང་མ་འདྲེས་པ་བྱས་ནས་རྣམ་པར་དབྱེ་བ། ཨོ། རྣམ་པར་ཚུར་དབྱེ་བཞག་པ། ཨོ། དེ་ག་ནང་བཞིན་བྱས་ནས་སོ་སོར་ཚུར་དབྱེ་བཞག་པ། སོ་སོར་ཚུར་འབྱེད་བཞག་པ། ཨོ། ད་དེ་འབྱེད་བཞག་འདུག་བ། ཁོ་བལ་ཡུལ་ཟེར་ཁོ་རང་། དེ་འདི་སོ་སོར་འབྱེད་ནུས་པའི། འབྱེད་ནུས་པ། འབྱེད་ནུས་པ་དེ་སོ་སོར་འབྱེད་ནུས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ལ་སྒྲ་དེ་གི། ལ་སྒྲ་དེ་གི་ཏག་ཏག་ཁོ་རང་སོ་སོར་འབྱེད་འགྲོ་གི་འདུག་བ། འདི་འགྲོ། འགྲོ་ཟེར་དེ་བྱ་བ་ཅིག་བྱེད་དགོས་རེད་བ། བྱ་བ་ཅིག་བྱེད་དགོས། བྱ་བ་དེ་གང་དུ་བྱེད། བྱ་བ་དེ་བྱེད་ས་གི་ཡུལ་ག་རེ་ཡིན། བྱ་བའི་ཡུལ་ག་རེ་ཡིན་ཟེར་ཡོང་དུས། ཨོ། བལ་ཡུལ་ཡིན། བལ་ཡུལ་ཡིན་ཟེར་དེ། ག་རེ་གིས་སྟོན་གྱི་འདུག་ལ་ཞེས་པའི་གི་ལ་སྒྲ་དེ་གིས་སྟོན་གྱི་འདུག་བ། བྱ་བ་བྱེད་ས་དེ་བལ་ཡུལ་ཡིན་པ་དེ་ག་རེ་གིས་སྟོན་གྱི་འདུག་ལ་སྒྲ་དེ་གིས་སྟོན་གྱི་འདུག་བ། དེ་ཡིན་པ་སོང་ཙང་། ད་བྱ་བ་བྱེད་ས་འགྲོ་ས་གི་ཡུལ། འགྲོ་བར་བྱ་བའི་གི་ཡུལ་ཡིན་ན་བལ་ཡུལ་ཡིན་པའི་ངེས་པ་ཡོད་མ་རེད། རྒྱ་གར་ལ་ཡང་འགྲོ་ཆོག་རེད། འབྲུག་ལ་ཡང་འགྲོ་ཆོག་རེད། ཨ་རི་ལ་འགྲོ་ཆོག་རེད། རྒྱ་ནག་ལ་འགྲོ་ཆོག་རེད། ད་ག་བ་ག་ས་ལ་འགྲོ་ཆོག་གི་རེད་བ། ཡིན་ན་ཡང་། ད་ལྟ་སྐབས་སུ་བབ་པའི་གི་བྱ་བའི་ཡུལ་དེ་ག་རེ་ཡིན་ཟེར་ན་བལ་ཡུལ་ཡིན་ཟེར་ནས་འདི་ལ་སྒྲ་དེ་གིས་བསྟན་བཞག་གི་འདུག་ལ་སྒྲ་དེ་གིས་བསྟན་ཡོང་དུས་ད་ག་རེ། ལ་སྒྲ་དེ་གིས་ག་རེ་དབྱེ་བ་ཕྱེ་བཞག་ཟེར་ན། རྒྱ་གར་དང་རྒྱ་ནག་དང་འབྲུག་དང་ཨ་རི་ལ་སོགས་པ་དེ་བྱ་བ་བྱེད་སའི་གི་ཡུལ་མ་ཡིན་པ་ཕར་ཕྱེ་ནས་ཕར་ཕྱེ། ཨ་ནི་བལ་ཡུལ་དེ་བྱ་བ་བྱེད་སའི་གི་ཡུལ་ཡིན་པ་ཅིག་ཚུར་དབྱེ། གལ་སོང་། ཕར་དབྱེ་ཚུར་དབྱེ། ཨ་ནི་འདི་གཉིས་འདི་ག་རེ་ཟེར་དགོས་རེད། ཨོ། བལ་ཡུལ་དེ་རྒྱལ་ཁབ་མང་པོ་ཡོད་པའི་ནང་ནས་བལ་ཡུལ་དེ་ཚུར་ལོགས་སུ་དབྱེ་ཡོང་གི་འདུག་བ། བལ་ཡུལ་དེ་སོ་སོར་ཚུར་དབྱེ་ཡོང་གི་འདུག་བ། བལ་ཡུལ་དེ་གཞན་དང་མ་འདྲེས། རྒྱལ་ཁབ་གཞན་དང་མ་འདྲེས་པ་བྱས་ནས་རྣམ་པར་ཚུར་དབྱེ་ཡོང་གི་འདུག་བ། རབ་ཏུ་དབྱེ་ཡོང་གི་འདུག་བ། གསལ་པོ་གསལ་རྐྱང་བྱས་ནས་དབྱེ་བ་ཕྱེ་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་འདི་དབྱེ་བ་ཕྱེ་ནུས་པའི། དབྱེ་བ་ཕྱེ་ནུས་པ་དེ། དབྱེ་བ་ཕྱེ་ནུས་མཁན་དེ། དབྱེ་བ་འབྱེད་བྱེད་དེ། གལ་སོང་ཨ། ད་ང་རང་ཚོ་གི་བྱེད་སྒྲ་གི་བེད་སྤྱོད་བཏང་ན་དབྱེ་བ་འབྱེད་བྱེད་ཅིག་ཡོད་རེད་བ། དབྱེ་བ་འབྱེད་བྱེད། ཤིང་གཅོད་བྱེད་ཀྱི་སྟ་རེ་ཟེར་བ། ཡི་གེ་འབྲི་བྱེད་ཀྱི་སྨྱུ་གུ་ཟེར་བ་ནང་བཞིན་དབྱེ་བ་འབྱེད་བྱེད་དེ་ག་རེ་རེད་ཟེར་ན་དེ་ལ་ཞེས་པའི་གི་ལ་སྒྲ་དེ་རེད། མཁྱེན་སོང་ཨ། ཨོ། ལ་དོན་གྱི་ཕྲད། སུ་ར་རུ་དུ་ན་ལ་ཏུ་ཟེར་གི་ལ་དོན་གྱི་ཕྲད་ལ་དེ་རེད། ལ་སྒྲ་དེ། དེ་ཡིན་པ་སོང་ཙང་ད་དེ་ལ་སྒྲ་དེ་ལ་ག་རེ་གི་དོན་དག་ལྡན་གྱི་འདུག་ཟེར་ན། ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ་གཞན་དང་མ་འདྲེས་པར་རྣམ་པར་དེ་སོ་སོར་དབྱེ་ཞིང་འབྱེད་ནུས་པའི་སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་ཅིག་ཟེར་ཡ་དེ་ཏག་ཏག་དེ་ལ་ལྡན་རེད། དེ་ལ་དེ་ལ་ལྡན་གྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་ལ་དེ་ག་རེ་ཡིན་ཟེར་ན་རྣམ་དབྱེ་ཡིན་ད་ལབ་དགོས་རེད། མཁྱེན་སོང་ཨ། རྣམ་དབྱེ་གི་གོ་དོན་ལྡན་གྱི་འདུག་བ། དེ་ལ་དེ་རྣམ་དབྱེ་ཡིན། རྣམ་དབྱེ་ཡིན་ན་རྣམ་དབྱེ་བརྒྱད་ཀྱི་ནང་ནས་ག་རེ་ཡིན་ཟེར་ན་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཡིན། ཨོ། ལས་སུ་བྱ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བྱ་བའི་ཡུལ་དེ་ཚུར་རྣམ་པར་དབྱེ་ཡོང་གི་འདུག་བྱ་བའི་ཡུལ་དེ་གཙང་མ་བྱས་ནས་སོ་སོར་གཞན་དང་མ་འདྲེས་པ་བྱས་ནས་བྱ་བའི་ཡུལ་དེ་འགྲོ་ས་གི་བྱ་བའི་ཡུལ་དེ་གཞན་དང་རྒྱལ་ཁབ་གཞན་དང་མ་འདྲེས་པ་བྱས་ནས་སོ་སོར་དབྱེ་ཡོང་མཁན་དེ་ག་རེ་འདུག་དབྱེ་བར་བྱེད་མཁན་དེ་ག་རེ་གིས་བྱེད་ཀྱི་འདུག་ཟེར་ན་ལ་སྒྲ་དེ་གིས་བྱེད་ཀྱི་འདུག་བ། དོན་དག་ལ་ལ་སྒྲ་དེ་གིས་ག་རེ་བསྟན་གྱི་འདུག་བྱ་བའི་ཡུལ་བསྟན་གྱི་འདུག་བ། གཞན་དང་མ་འདྲེས་པ་བྱས་ནས་བྱ་བའི་ཡུལ་བསྟན་ཡོང་དུས་དེ་ཡིན་པ་སོང་ཙང་ཁོ་ལས་སུ་བྱ་བ་ཡིན། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཡིན་ཟེར། འོ་འདུག་བྱས་ནས། ད་ལྟ་འདི་གོ་དོན་འདི་རྣམ་དབྱེ་གཉིས་པའི་གི་དཔེར་བརྗོད་འདི་དང་འབྲེལ་ནས་ཨ་ནི་འདི་ཆ་ཚང་ཅིག་འགྲེལ་བཤད་བརྒྱབ་ན་ཚིག་གཅིག་ཀྱང་མ་ལུས་པ་འགྲེལ་བཤད་བརྒྱབ་ན་འོ་འདུག་བྱས་ནས་འགྲེལ་བཤད་རྒྱག་དགོས་རེད་ད། འོ་ད་ཡང་འདི་རྣམ་དབྱེ་གསུམ་པ་བྱེད་སྒྲ་འདི་དང་འབྲེལ་ནས་ཡང་འདི་གོ་དོན་འདི་ཞུས་ན། དང་པོ་ད་འདི་ནང་ནས་བཀྲ་ཤིས་ཀྱིས་བྲིས་ཟེར། བཀྲ་ཤིས་ཀྱིས་བྲིས་ཟེར་བའི་སྐབས་སུ་སྒྲ་ཡི་ཆ་ཤས་སུ་གྱུར་པ། ཚིག་ཕྲད། ཚིག་ཕྲད་ག་རེ་ཟེར་ན་ཀྱིས་ཟེར་ཡ་དེ་རེད་བ། ཀྱིས་ཟེར་ཡ་དེ་ཚིག་ཕྲད་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་བྱས་ནས་སྒྲ་ཡི་ཆ་ཤས་སུ་གྱུར་པ་ཡང་ཆགས་བསྡད་རེད། སྒྲ་གསུམ་འདུག་བ། བཀྲ་ཤིས་ཞེས་པའི་སྒྲ་གཅིག་ཀྱིས་ཞེས་པའི་སྒྲ་གཅིག་བྲིས་ཞེས་པའི་སྒྲ་གཅིག་ དེ་ཡིན་དུས་ཙང་ནི་བཀྲ་ཤིས་ཀྱིས་བྲིས་ཟེར་བའི་གི་སྒྲ་ཡི་ཆ་ཤས་གསུམ་ཡོད་པའི་ནང་ནས་སྒྲ་ཡི་ཆ་ཤས་དང་པོ་དེ། དཀྱིལ་མ་གི་སྒྲ་ཡི་གཉིས་པ་དེ་ག་རེ་ཟེར་ན་ཀྱིས་ཞེས་པ་དེ་རེད་བ། སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་ཏག་ཏག་ཆགས་དེ་རེད། ཀྱིས་ཟེར་བ་དེ་རེད་ད། ད་འདི་ལྟ་བུའི་གི་ཀྱིས་ཟེར་བ་འདི་གི། ད་འདི་ཀྱིས་ཞེས་པ་འདི། འདི་ཀྱིས་ཟེར་བའི་གི་བྱེད་སྒྲ་འདི་ག་རེ་ཡིན་ཟེར་ན་རྣམ་དབྱེ་ཡིན། རྣམ་དབྱེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ་གཞན་དང་མ་འདྲེས་པར་རྣམ་པར་ཏེ་སོ་སོར་དབྱེ་ཞིང་འབྱེད་ནུས་པའི་སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་ཡིན་པའི་ཕྱིར་ཟེར་ནས་རྣམ་དབྱེ་གི་གོ་དོན་དེ་ལྡན་དགོས་རེད་བ། ད་ལྡན་དགོས་ན་ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ་ཟེར། མིང་ཚིག་ག་རེ་བཞག་དགོས་རེད་ཟེར་ན་མིང་ཚིག་དེ་བཀྲ་ཤིས་ཞེས་པ་དེ། ཤེས་སོང་ང་། མིང་ཚིག་དེ་གཞན་དང་མ་འདྲེས་པར་རྣམ་པར་དབྱེ་ཞིང་། ག་རེ་ཟེར། རྣམ་པར་ཏེ་སོ་སོར་དབྱེ་ཞིང་འབྱེད་ནུས་པ། ད་གཞན་ག་རེ་ཟེར་ན། བཀྲ་ཤིས་མ་ཡིན་པའི་གི་དོན་གྲུབ། བཀྲ་ཤིས་མ་ཡིན་པའི་གི་སྒྲོལ་མ། བཀྲ་ཤིས་མ་ཡིན་པའི་གི་ད་བདེ་ལེགས་ལ་སོགས་པ། ད་མདོར་ན་མིང་ག་ཚོད། ད་འཛིན་གྲྭ་ནང་ལ་ཕྲུ་གུ་40 50ག་ཚོད་ཡོད་ན་ཡང་ཆ་ཚང་བཞག་ཆོག་གི་རེད་བ། དཀར་པང་གི་ཐོག་ལ་ཡི་གེ་ཅིག་བྲིས་བཞག་ཡོད་ན་དགེ་རྒན་སླེབས་ནས་ཡི་གེ་དེ་སུས་བྲིས་སོང་། ཡི་གེ་དེ་སུས་བྲིས་པ་ཡིན་ནམ་དྲི་བ་དྲིས་ན། ཡི་གེ་འདི་བཀྲ་ཤིས་ཀྱིས་བྲིས་སོ་ཟེར་ནས། བཀྲ་ཤིས་ཀྱིས་བྲིས་པ་རེད་ཟེར་ནས་ཨེ་འདྲ་ཅིག་ལན་བརྒྱབ་ཡོང་དུས། དེ་ཀྱིས་ཟེར་དེ་བཀྲ་ཤིས་ལ་སྦྱར་བཞག་རེད་བ། ཀྱིས་ཟེར་བའི་གི་སྒྲ་དེ་མིང་ཚིག་ག་རེ། བཀྲ་ཤིས་ཞེས་པའི་མིང་ཚིག་དེ་ལ་སྦྱར་བཞག་དུས་དེ་ག་རེ་ཆད་འགྲོ་གི་རེད་ཟེར་ན། ག་རེ་དབྱེ་འགྲོ་གི་ཡོད་རེད་ཟེར་ན། ག་རེ་འབྱེད་འགྲོ་གི་ཡོད་རེད་ཟེར་ན། ཨ་ནི་དོན་གྲུབ་དང་སྒྲོལ་མ་དང་བདེ་ལེགས་ལ་སོགས་པ་འཛིན་གྲྭ་ནང་ལ་ཡོད་པའི་སློབ་ཕྲུག་40ཡོད་ན་འདྲ། 50ཡོད་ན་འདྲ། ཚང་མ་ཕར་དབྱེ་འགྲོ་གི་འདུག་བ། ཚང་མ་དེ་གཞན་སློབ་ཕྲུག་དོན་གྲུབ་སྒྲོལ་མ་བདེ་ལེགས་ལ་སོགས་པ་ཆ་ཚང་ཡི་གེ་བྲིས་པའི་བྱ་བ་བྱེད་པ་པོ་མ་ཡིན་པར་ཕར་དབྱེ་འགྲོ་གི་འདུག་བ། ཕར་གཙང་མ་གཙང་རྐྱང་དབྱེ་བ་ཕྱེ་འགྲོ་གི་འདུག་རབ་ཏུ་དབྱེ་འགྲོ་གི་འདུག་རྣམ་པར་དབྱེ་འགྲོ་གི་འདུག་སོ་སོར་དབྱེ་འགྲོ་གི་འདུག་ཨ་ནི་བཀྲ་ཤིས་དེ་ཡི་གེ་བྲིས་པའི་བྱ་བ་དེ་བྱེད་པ་པོ་ཡིན་པ་གཅིག་འཛིན་གྲྭའི་ནང་གི་སློབ་ཕྲུག་50འི་ནང་ནས་ཚུར་བཏོན་ཡོང་གི་འདུག་ཚུར་དབྱེ་ཡོང་གི་འདུག་ཚུར་འབྱེད་ཡོང་གི་འདུག་སོ་སོར་འདི་འཛིན་གྲྭ་གི་ནང་གི་སློབ་ཕྲུག་མང་པོ་ཡོད་པའི་ནང་ནས་ཚུར་སོ་སོར་བྱས་ནས་དབྱེ་ཡོང་གི་འདུག་བཀྲ་ཤིས་འདི་བྱེད་པ་པོ་ཡིན་པ་གཅིག་ཚུར་བཏོན་ནས་དབྱེ་བ་ཕྱེ་ཡོང་གི་འདུག་དབྱེ་བ་ཕྱེ། དེ་ལྟ་བུ་གི་དབྱེ་བ་འབྱེད་མཁན་དེ་ག་རེ་ཟེར། རྣམ་པར་དབྱེ་མཁན་དེ། རྣམ་པར་འབྱེད་བྱེད་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཀྱིས་ཞེས་པའི་གི་སྒྲ་དེ་གིས་དབྱེ་གི་འདུག་བ། འདི་འབྱེད་ནུས་པའི་གི་སྒྲ་དེ་ག་རེ་འདུག་ཟེར་ན་ཀྱིས་ཞེས་པ་དེ་རེད་འདུག་བ། དེ་ཡིན་པ་སོང་ཙང་འདི་ཀྱིས་ཞེས་པ་དེ་ག་རེ་རེད། ཀྱིས་ཟེར་བའི་གི་ས་མཐའ་ཡོད་པའི་ཨི་ལྡན་གྱི་ཕྲད་དེ་ག་རེ་རེད་ཟེར་ན་ཨ་ནི་རྣམ་དབྱེ་རེད་ད་ལབ་དགོས་རེད། མཁྱེན་སོང་ཨ། རྣམ་དབྱེ་རེད། རྣམ་དབྱེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རྣམ་དབྱེ་གི་གོ་དོན་དེ་ཏག་ཏག་ལྡན་གྱི་འདུག་འདུག་བྱས་ནས་འགྲེལ་བཤད་རྒྱག་ནས། ད་རྣམ་དབྱེ་ནང་ནས་རྣམ་དབྱེ་གསུམ་པ་བྱེད་སྒྲ་རེད། གང་ཡིན་ཟེར་ན་ཀྱིས་ཟེར་བའི་གི་སྒྲ་དེ་ག་རེ་ཟེར་ན་ཡི་གེ་བྲིས་པའི་བྱ་བ་བྱེད་པ་པོ། བྱེད་པ་པོ་དེ་སུ་ཡིན་པ་དེ་ཏག་ཏག་བསྟན་གྱི་འདུག་བྱེད་པ་པོ་སུ་རེད་ཟེར་ན་བཀྲ་ཤིས་རེད་ད་ཟེར་ནས། ད་ཀྱིས་ཟེར་ཡ་དེ་བཀྲ་ཤིས་ཀྱིས་བྲིས་པ་རེད་ཟེར་ནས། སློབ་ཕྲུག་ཅིག་གིས་ཡ་དགེ་རྒན་ལ་ལན་བརྒྱབ་དུས། ཀྱིས་ཟེར་བའི་གི་བྱེད་སྒྲ་དེ་བཀྲ་ཤིས་ལ་སྦྱར་བཞག་དུས། དེ་ནི་རྣམ་པར་དབྱེ་ཚར་བ། སློབ་ཕྲུག་གཞན་ཐམས་ཅད་མ་ཡིན་པ་ཅིག་ཕར་བཀག་ཚར། དབྱེ་བ་ཕྱེ་ཚར་བ། སློབ་ཕྲུག་གཞན་ཐམས་ཅད་ཕར་དབྱེ་བ་ཕྱེ་ནས་བཀྲ་ཤིས་ཚུར་བཏོན་ཡོང་ནས་ཚུར་དབྱེ་བ་ཕྱེ་ནས། བཀྲ་ཤིས་དེ་བྱེད་པ་པོ་རེད་ཟེར་ནས། འདི་ཀྱིས་དེ་གི་བྱེད་པ་པོ་ཡིན་པ་བཀྲ་ཤིས་སྟོན་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་མིང་ཚིག་དེ་གཞན་དང་མ་འདྲེས་པར་རྣམ་པར་དེ་སོ་སོར་དབྱེ་ཞིང་འབྱེད་ནུས་པའི་སྒྲ་ཡི་ཆ་ཤས་སུ་གྱུར་པའི་ཨ་ནི་ཚིག་ཕྲད་ཏག་ཏག་ཆགས་བསྡད་ཀྱི་ཡོད། འོ་དེ་ཡིན་པ་སོང་ཙང་འདི་རྣམ་དབྱེ་ཟེར་བའི་གོ་དོན་འདི་རྣམ་དབྱེ་གསུམ་པ་དེ་ལ་སྦྱར་ན། ད་དེ་འདྲའི་བྱས་ནས་རྣམ་པར་དབྱེ་ཟེར་དེ་དེ་འདྲའི་ཅིག་ལ་སྦྱར་དགོས་རེད་ད། ད་ཡང་ཁ་ཤས་ཀྱིས་བྱེད་པ་པོ་དང་བྱ་བ་གཉིས་པོ་དེ་རྣམ་པར་དབྱེ་བ། འདི་ལ་ཡིན་ན་བྱ་བའི་ཡུལ་དང་བྱ་བ་གཉིས་པོ་དེ་རྣམ་པར་དབྱེ་བའི་རྒྱུ་མཚན་ལ་བརྟེན་ནས་རྣམ་དབྱེ་ལབ་དགོས་རེད་ཟེར་ནས། རྣམ་དབྱེ། དབྱེ་བ་ཕྱེ་ཡ་ཅིག་ཡོད་རེད། སོ་སོར་དབྱེ་མ། ག་རེ་སོ་སོར་དབྱེ་དགོས་རེད་ཟེར་ན། འདི་ལྟ་བུ་ཡིན་པ་ཡིན་ན་བྱེད་པ་པོ་དང་བྱ་བ་གཉིས་པོ་དེ་སོ་སོར་དབྱེ་གི་ཡོད་རེད། རྣམ་དབྱེ་གཉིས་པ་ཡིན་ན་བྱ་བའི་ཡུལ་དང་བྱ་བ་གཉིས་པོ་དེ་སོ་སོར་དབྱེ་བའི་རྒྱུ་མཚན་གྱིས་རྣམ་དབྱེ་ཟེར་དགོས་རེད་ཟེར། ད་དེ་འདྲའི་འགྲེལ་བཤད་ད་ཡོད་རེད་བ། ད་ཡོང་ཆོག་གི་རེད་བ། ཡིན་ན་ཡང་རྣམ་དབྱེ་གི་འགྲེལ་བཤད་ངོ་མ་དེ་དེ་རེད་པས་ཟེར་ན། འགྲེལ་བཤད་ངོ་མ་དེ་དེ་མ་རེད་ད། རྣམ་དབྱེ་གི་འདི་ཀྱིས་ཟེར་གི། ཀྱིས་ཟེར་བའི་གི་བྱ་བ་བྱེད་ལས་ངོ་མ་དེ་དེ་རེད་པས་ཟེར་ན། བྱེད་པ་པོ་དང་བྱ་བ་གཉིས་པོ་དེ་ཁ་ཁ་དབྱེ་ཡ་གི་ཆེད་དུ་རེད་པས་ཟེར་ན་དེ་མ་རེད་བ། ཀྱིས་ཟེར་ཡ་དེ། ཀྱིས་ཟེར་ཡ་དེ་གི་དོན་དག་གཙོ་བོ་ག་རེ་བསྟན་དགོས་རེད། བྱེད་པ་པོ་སུ་ཡིན་མིན་བསྟན་དགོས་རེད་བ། བྱ་བ་ག་རེ་ཡིན་མིན་ཇུས་གཏོགས་ཡོད་མ་རེད་བ། འདི་ཙ་ནི་བྱ་བ་བྲིས་པའི་དཀར་པང་ཐོག་ལ་ཡི་གེ་འདྲ་མི་འདྲ་བྲིས་བྱས་དུས་སུས་བྲིས་རེད་ཟེར་ནས་མར་སྐད་ཆ་དྲིས་དགོས་རེད་བ། དགེ་རྒན་གྱིས་དྲིས་ཡོང་དུས་ཡར་སློབ་ཕྲུག་ཅིག་གིས་ལན་བརྒྱབ་དུས་བཀྲ་ཤིས་ཀྱིས་བྲིས་པ་རེད་ཟེར་ནས་ག་རེ་བསྟན་དགོས་རེད། གཙོ་བོ་བྱ་བ་བསྟན་དགོས་མ་རེད་བ། གཙོ་བོ་ག་རེ། བྲི་བ་པོ་དེ། བྲིས་པའི་བྱ་བ་བྱེད་པ་པོ་དེ་བཀྲ་ཤིས་རེད་ཟེར་ནས་སློབ་ཕྲུག་ཅིག་ལ་མཛུབ་གུ་བཙུགས་ནས་བཀྲ་ཤིས་རེད་ཟེར་དུས་བྱེད་པ་པོ་དེ་བསྟན་དགོས་རེད་བ། དེ་ཡིན་པ་སོང་ཙང་འདི་ཀྱིས་ཞེས་པ་འདི་གིས་བྱེད་པ་པོ་དེ་ཚུར་དབྱེ་དགོས་རེད་བ། དབྱེ་ན་ག་རེ་དབྱེ་དགོས་རེད། བྱེད་པ་པོ་དེ་རྣམ་པར་དབྱེ་དགོས་རེད་མ་གཏོགས་བྱེད་པ་པོ་དང་བྱ་བ་གཉིས་པོ་དེ་རྣམ་པར་དབྱེ་ཟེར་བའི་སྐད་ཆ་མ་རེད། ག་རེ་དབྱེ་དགོས་རེད། འདི་ཀྱིས་ཞེས་པ་དེ་རྣམ་དབྱེ་ཡིན་པ་སོང་ཙང་ག་རེ་རྣམ་པར་དབྱེ་དགོས་རེད། ག་རེ་སོ་སོར་དབྱེ་དགོས་རེད། ག་རེ་གཞན་དང་མ་འདྲེས་པ་དབྱེ་དགོས་རེད་ཟེར་ན་བྱེད་པ་པོ་དེ་རྣམ་པར་དབྱེ་དགོས་རེད་བ། མཁྱེན་སོང་ཨ། བྱེད་པ་པོ་དེ་རྣམ་པར་དབྱེ་ཟེར་དུས་འཛིན་གྲྭ་ནང་ལ་ཡིན་ན་འཛིན་གྲྭ་ནང་ལ་ཕྲུ་གུ་50ཡོད་པ་ཡིན་ན་ཕྲུ་གུ་50གི་ནང་ནས་བྱེད་པ་པོ་སུ་ཡིན་ན་ཚུར་དབྱེ་དགོས་རེད་བ། མཁྱེན་སོང་ཨ། ཕྲུ་གུ་50ད་དེ་ནས་མར་མང་པོ་ཡོད་རེད། ཕྲུ་གུ་རེ་རེ་ལ་མིང་རེ་རེ་ཡོད་རེད་བ། དེ་ཕྲུ་གུ་50ཡོད་པའི་ནང་ནས་བྱེད་པ་པོ་དེ་ཚུར་དབྱེ་བ་ཕྱེ་ནས་ཚུར་བཏོན་ཡོང་གི་འདུག་བ། རྣམ་པར་དབྱེ། སོ་སོར་སོ་སོར་དབྱེ་ཡོང་གི་འདུག་བ། སོ་སོ་ཁ་ཁ་བཟོ་ཡོང་རེད་བ། མཁྱེན་སོང་ཨ། བྱེད་པ་པོ་དེ་ཁོ་རེད་ད་ཟེར་ནས་ཚུར་དབྱེ་ཡོང་གི་འདུག་བ། དེ་ནི་རྣམ་པར་དབྱེ། ཁོ་སྒྲུབ་ཕྱོགས་ནས་བསམ་བློ་བཏང་ན། དགག་ཕྱོགས་ནས་བསམ་བློ་བཏང་ན། བཀྲ་ཤིས་ཀྱིས་བྲིས་པ་རེད་ཟེར་དུས་དགག་ཕྱོགས་ནས་ག་རེ་དགག་ཚར་རེད། དོན་གྲུབ་དེ་འབྲི་བ་པོ་མ་ཡིན་པ་ཕར་དབྱེ། སྒྲོལ་མ་དེ་མ་ཡིན་པ་ཕར་དབྱེ། བདེ་ལེགས་མ་ཡིན་པ་ཕར་དབྱེ། སོ་སོར་དབྱེ་ཚར་བ། ཨོ་50་ཡོད་པ་ཡིན་ན་སློབ་ཕྲུག་49་དེ་འབྲི་བ་པོ་མ་རེད་ད་ཟེར་ནས་ཕར་དབྱེ་བ་ཕྱེ་ཚར་རེད། བཀྲ་ཤིས་དེ་འབྲི་བ་པོ་རེད་ད་ཟེར་ནས་ཚུར་དབྱེ་བ་ཕྱེ་ཚར་རེད། དེ་ཡིན་དུས་ཙང་ནི་རྣམ་པར་དབྱེ། བྱེད་པ་པོ་ཡིན་མིན་རྣམ་པར་དབྱེ་ཟེར། དེ་ལབ་དགོས་རེད་བ། འདི་སྐྱེ་སྒྲ་འདི་གི། འདི་བྱེད་སྒྲ་འདི་གི་ག་རེ་བསྟན་དགོས་རེད་ཟེར་ན། བྱེད་པ་པོ་ཡིན་མིན་གྱི་རྣམ་པར་དབྱེ་ཡོང་དགོས་རེད་བ། དེ་ཡིན་པ་སོང་ཙང་འདི་རྣམ་པར་དབྱེ་ཟེར་འདི་མིང་ཚིག་ཟེར་འདི་ག་རེ་ལ་སྦྱར་དགོས་ཟེར་ན། བཀྲ་ཤིས་ཟེར་ཡ་དེ་ལ་སྦྱར་དགོས་རེད་ད། ལས་སུ་བྱ་བ་ཡིན་ན་ཡང་ད་གིན་ནང་བཞིན་བྱས་ནས་བྱ་བའི་ཡུལ་ག་རེ་ཡིན་མིན་འདི་རྣམ་པར་དབྱེ་དགོས་རེད་མ་གཏོགས། བྱ་བའི་ཡུལ་དང་བྱ་བ་གཉིས་རྣམ་པར་དབྱེ་ཟེར་ན་གོ་རྒྱུ་ཚོར་རྒྱུ་མི་འདུག་དེ་གོ་བ་ཡག་པོ་ཕོག་གི་ཡོད་མ་རེད་ད། དེ་འདྲའི་ལབ་ན་ཡང་འགྲིག་ཡ་འགྲིག་གི་ཡོད་རེད། འདི་བཀྲ་ཤིས་ཀྱིས་བྲིས་ལབ་དུས་བཀྲ་ཤིས་དེ་བྱེད་པ་པོ་ཡིན་པ་དང་བྱ་བ་དེ་བྲི་བ་བྱས་པ་ཡིན་པ་ཅིག་སྟོན་ཡ་སྟོན་གྱི་འདུག་བ། ཡིན་ན་ཡང་ད་དེ་ཁོ་རྣམ་པར་དབྱེ་ཟེར་གྱི་གོ་བ་ངོ་མ་དེ་དེ་ལ་དེ་འདྲའི་གཅིག་པོ་གཅིག་ལ་བསམ་བློ་བཏང་བཞག་ན་གོ་བ་ངོ་མ་དེ་སླེབས་ཐུབ་ཀྱི་ཡོད་རེད་པས་ཟེར་ན། སླེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་ཙམ་ལ་ཐུགས་བསམ་མ་བཞེས་པ་བྱས་ནས་ད་ལྟ་ནང་བཞིན་བྱས་ནས་ཨ་ནི་དེ་འདྲའི་ཅིག་བསམ་བློ་བཏང་དགོས་རེད་ཟེར་ནས། ཨོ་ད་ཡང་དཔེར་བརྗོད་གཞན་པ་ཅིག་གི་ཐོག་ནས་ཞུས་ན། ཇ་བཏུང་དུ་འགྲོ། ཤེས་སོང་ཨ། ཇ་བཏུང་དུ་འགྲོ་ཟེར་དུས། སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་ཟེར་ཡ་དེ་ག་རེ་རེད་ཟེར་ན། ཇ་ཟེར་ཡ་དེ་མ་རེད། ཁོ་ཚིག་ཕྲད་མ་རེད་བ། བཏུང་ཟེར་ཡ་དེ་ཚིག་ཕྲད་མ་རེད། བྱ་ཚིག་རེད། ཇ་ཟེར་ཡ་དེ་མིང་ཚིག་རེད། འགྲོ་ཟེར་ཡ་དེ་བྱ་ཚིག་རེད། དེ་ཡིན་པ་སོང་ཙང་ད་ཚིག་ཕྲད་ག་བ་འདུག་དུ་ཟེར་ཡ་དེ་རེད། ཤེས་སོང་ཨ། དུ་ཟེར་ཡ་དེ་རེད། དེ་ནི་སྒྲ་ཡི་ཆ་ཤས་སུ་གྱུར་པ་ནི་རེད། ཇ་བཏུང་དུ་འགྲོ་ཞེས་པའི་གི་སྒྲ་འདི་ལ་ཆ་ཤས་གཅིག་གཉིས་གསུམ་བཞི་ཡོད་པའི་ནང་ནས་ཆ་ཤས་གང་ཡང་རུང་བ་གཅིག་ཆ་ཤས་གསུམ་པ་དེ་དུ་ཟེར་བ་དེ་རེད་དོ། སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་གཅིག་ཏག་ཏག་རེད། ཡིན་པ་སོང་ཙང་ད་དེ་དུ་ཟེར་ཡ་དེ། ད་དུ་ཟེར་བ་དེ་ག་རེད་ཟེར་ན། ད་ཚིག་ཕྲད་ཡིན་པ་ད་གཞི་བཞག་རེད་བ། ལ་དོན་རེད་བ། ཚིག་ཕྲད། ཨོ། ཚིག་ཕྲད་ཀྱི་གོ་དོན་ཏག་ཏག་ལྡན་གྱི་རེད། ཁ་སང་གོང་དུ་བཤད་པའི་གོ་དོན་མང་པོ་ཞུས་ཡོད་པ། སྒྲ་བཤད་དེ་ཚང་མ་དེ་དུ་དེ་ལ་ལྡན་གྱི་རེད། དེ་མ་ཚིག་ཕྲད་ཡིན་པ་ཤེས། ད་རྣམ་དབྱེ་ཡང་ཡིན་ལབ་དགོས་རེད། ཁྱེད་ཚོ་རྣམ་དབྱེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྣམ་དབྱེ་གི་གོ་དོན་དེ་ལྡན་གྱི་འདུག་ལབ་དགོས་རེད། རྣམ་དབྱེ་གི་གོ་དོན་ལྡན་ཚུལ་དེ་ག་འདྲ་རེད་ཟེར་ན། ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ་གཞན་དང་མ་འདྲེས་པར་རྣམ་པར་དེ་སོ་སོར་དབྱེ་ཞིང་འབྱེད་ནུས་པའི་སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་རེད་འདུག་བ་ལབ་དགོས་རེད། ད་དེ་ཡིན་སྟངས་དེ་ག་རེ་ཟེར་ན། ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ་ཟེར་དུས། ད་ལྟ་སྐབས་སུ་བབས་པའི་མིང་ཚིག་ཁོ་རང་དུ་སྒྲ་སྦྱར་ས་དེ་ལ་བསམ་བློ་བཏང་དགོས་རེད་བ། དེ་ཡིན་པ་སོང་ཙང་ག་རེ་རེད་ཟེར་ན། མིང་ཚིག་དེ་བཏུང་ཟེར་ཡ་དེ་རེད། ད་དངོས་སུ་བཏུང་ཟེར་ཡ་དེ་གོ་ནས་ཤུགས་ལ་ཇ་ལ་ཡང་གོ་ན་ཡང་མ་འགྲིག་པ་ད་གང་ཡང་ཡོད་མ་རེད། ཡིན་ན་ཡང་གཙོ་བོ་དངོས་སུ་གོ་ས་མིང་ཚིག་དེ་བཏུང་ཟེར་ཡ་དེ་རེད་ད། དེ་དུས་ཇ་བཏུང་དུ་འགྲོ། ད་འགྲོ་ཟེར་རེད། འགྲོ་བྱ་བ་ཅིག་བྱེད་དགོས་རེད་བ། འགྲོ་བའི་བྱ་བ་ཅིག་བྱེད་དགོས་རེད། ད་འགྲོ་བའི་བྱ་བ་དེ་གང་གི་ཆེད་དུ་འགྲོ་གི་ཡོད། འགྲོ་བའི་བྱ་བ་དེ་དོན་དག་མེད་ས་ལ་འགྲོ་གི་ཡོད་དམ། དོན་དག་ཅིག་གི་ཆེད་དུ་འགྲོ་གི་ཡོད། འགྲོ་བའི་བྱ་བ་དེ་གི་དགོས་པ་དང་ཆེད་དུ་བྱ་བ་ག་རེ་ཡིན། དགོས་ཆེད་ག་རེ་ཡིན་ལབ་རེད་བ། འགྲོ་བའི་བྱ་བ་དེ་ལ་དགོས་ཆེད་ཁྱོད་ག་རེ་ཡི་ཆེད་དུ་འགྲོ་གི་ཡོད། དགོས་པ་ག་རེ་ཡིན་ཟེར་ཡོད་རེད་བ། འགྲོ་ཡ་དེ་ལ་ད་དགོས་པ་འདྲ་མི་འདྲ་ཡོད་རེད། ཨོ་དགོས་པ་དེ་ལ་ད། འགྲོ་བ་དེ་ལ་དགོས་པ་ད་འདྲ་མི་འདྲ་ཡོད་རེད་བ། ད་དགོས་པ་དེ་ཚོང་རྒྱག་ཡའི་ཆེད་དུ་འགྲོ་ཆོག་གི་རེད། དེབ་ཉོ་ཡ་གི་ཆེད་དུ་འགྲོ་ཆོག་གི་རེད། དེ་ག་ནང་བཞིན་བྱས་ནས་སྦྱིན་པ་བཏང་ཡ་གི་ཆེད་དུ་འགྲོ་ཆོག་གི་རེད། འཆམ་འཆམ་གི་ཆེད་དུ་འགྲོ་ཆོག་གི་རེད། ད་འགྲོ་ཡ་ལ་ད་འདྲ་མི་འདྲ། ད་དགོས་པ་འདྲ་མི་འདྲ་ཡོད་རེད་བ། དགོས་པ་འདྲ་མི་འདྲ་ཡོད་པའི་ནང་ནས་ཁོ་འགྲོ་བའི་གི་ད་བཀྲ་ཤིས་འདྲ་བོ་ཡིན་ན་བཀྲ་ཤིས་དེ་འགྲོ་བའི་བྱ་བ་དེ་བྱེད་པའི་གི་དགོས་པ་དེ་ག་རེ་རེད་ཟེར་ན། ཇ་བཏུང་བ་དེ་ཡིན། ཤེས་སོང་ཨ། ཇ་བཏུང་བ་དེ། དགོས་པ་ག་རེ་ཟེར་ན་ཇ་བཏུང་བ་དེ། དེ་འགྲོ་བའི་བྱ་བ་དེ་གི་དགོས་པ་དེ་ཇ་བཏུང་བ་ཡིན་པ་དེ་ག་རེ་གིས་སྟོན་གྱི་ཡོད་རེད་ཟེར་ན། དུ་ཞེས་པའི་གི་ཚིག་ཕྲད་དེ་གིས་སྟོན་གྱི་ཡོད། སྒྲ་ཡི་ཆ་ཤས་སུ་གྱུར་པའི་དུ་ཞེས་པའི་ཚིག་ཕྲད་དེ་གིས་སྟོན་གྱི་ཡོད། མཁྱེན་སོང་ཨ། དགོས་པ་དེ། ཨོ། འདི་འདུག་འདི་བཏུང་ཞེས་པའི་ཇ་བཏུང་ཞེས་པའི་གི་འོག་དེ་ལ་ད་ཞབས་ཀྱུ་དུ་ཞེས་པའི་གི་ཚིག་ཕྲད་དེ་སྦྱར་བཞག་དུས་དེ་ནི་གསལ་པོ་གསལ་རྐྱང་། འགྲོ་བའི་བྱ་བ་དེ་གི་དགོས་པ་ག་རེ་ཡིན་མིན་དེ་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་ཅིག་གཞན་དང་མ་འདྲེས་པ་བྱས་ནས་ཧ་གོ་ཐུབ་ཀྱི་འདུག་ཨ། ཨོ་དེ་འགྲོ་བའི་བྱ་བ་དེ་གི་དགོས་པ་དེ་ཇ་བཏུང་བ་དེ་ཡིན་ནའང་མིན་ན། ཆུ་བཏུང་བ་དེ་ཡིན་ནའང་མིན་ན། ཤིང་ཏོག་ཟ་ཡ་དེ་ཡིན་ནའང་མིན་ན། ཨོ་དེབ་ཉོ་ག་འགྲོ་ཡ་དེ་ཡིན་ནའང་མིན་ན་ཟེར་ནས་དེ་འདྲས་ཀྱི་ཐེ་ཚོམ་མ་དགོས་པ་བྱས་ནས། གསལ་པོ་གསལ་རྐྱང་བྱས་ནས་གཙང་མ་གཙང་རྐྱང་བྱས་ནས་ཧ་གོ་ཐུབ་ཀྱི་འདུག་བ། འགྲོ་བའི་བྱ་བ་དེ་གི་དགོས་པ་དང་ཆེད་དུ་བྱ་བ་ག་རེ་ཡིན་ཟེར་ན་ཇ་བཏུང་བ་དེ་ཡིན་པ་དེ་གསལ་པོ་གསལ་རྐྱང་གཙང་མ་གཙང་རྐྱང་ཧ་གོ་ཐུབ་ཀྱི་འདུག་བ། དེ་ག་རེ་གིས་ཧ་གོ་ཐུབ་ཀྱི་རེད་ཟེར་ན། འདི་དུ་ཞེས་པའི་གི་ཚིག་ཕྲད་འདི་འདི་བཏུང་ཞེས་པ་དེ་ལ་སྦྱར་བཞག་དུས། དེ་ནི་ཏག་ཏག་གོ་རེད། འདིའི་བཀའ་དྲིན་གྱིས་ཧ་གོ་ཐུབ་ཀྱི་འདུག་བ། དེ་ག་རེ་བྱས་ནས་ཧ་གོ་ཐུབ་ཀྱི་རེད་ཟེར་ན། དུ་ཞེས་པ་དེ་དེར་སྦྱར་བཞག་དུས་དེ་ག་རེ་བྱས་འགྲོ་གི་རེད། གཞན་དང་མ་འདྲེས་པར་རྣམ་པར་དེ་སོ་སོར་དབྱེ་ཞིང་འབྱེད་ནུས་པ་ཟེར་བ། དེ་ཡིན་པ་སོང་ཙང་། འདི་ཇ་བཏུང་བ་ཟེར་བའི་གི། འདི་མིང་ཚིག་ཅིག་འདུག་བ། འདི་ཇ་བཏུང་བ་ཞེས་པའི་མིང་ཚིག་དེ་དེ་ལ་དུ་དེ་སྦྱར་བཞག་དུས་དེ། འགྲོ་བའི་བྱ་བ་དེ་གི་དགོས་པ་དེ། ཨོ། དེ་གཅིག་དེབ་ཉོ་བ་འདྲ་བོ་དང་། དེ་ག་ནང་བཞིན་བྱས་ནས། ཁ་ལག་ཟ་བ་འདྲ་བོ་དང་། དེ་ག་ནང་བཞིན་བྱས་ནས། ད་དགོས་པ། འགྲོ་བའི་བྱ་བ་དེ་ལ་དགོས་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨོ་དེ་ལྟ་བུའི་གི་དགོས་པ་གཞན་དེ་ཚོ་ཆ་ཚང་ཡང་། དེབ་ཉོ་བ་དང་ཁ་ལག་ཟ་བ་དང་འཆམ་འཆམ་འགྲོ་བ་ལ་སོགས་པ་དང་སྐད་ཆ་བཤད་པའི་གི་ཆེད་དུ་འགྲོ་བ་ལ་སོགས་པ་དེ་ཚོ་ཆ་ཚང་ཡང་ཕར་དབྱེ་འགྲོ་གི་འདུག་བ། ཁ་ཕར་མ་འདྲེས་པ་བྱས་ནས་སོ་སོར་དབྱེ་བཞག་གི་འདུག་བ། ད་འགྲོ་བའི་གི་བྱ་བ་དེ། འགྲོ་བའི་གི་བྱ་བ་གང་ཡང་རུང་བ་ཞིག་བྱས་ནས་དེ་གི་དགོས་པ་དེ་ཡིན་ན་ཇ་བཏུང་བ་གཅིག་པོ་ཡིན་པའི་ངེས་པ་ཡོད་མ་རེད་བ། ཡིན་ན་ཡང་ད་ལྟ་སྐབས་ཐོག་དེ་ལ་ཁོ་འགྲོ་བའི་གི་བྱ་བ་དེ་གི་དགོས་པ་སྤྱིར་བཏང་ནས་མང་པོ་ཡོད་པའི་ནང་ནས་ཇ་བཏུང་བ་དེ་ཡིན་ཟེར་ནས་ལོགས་ཀ་དབྱེ་ཡོང་གི་འདུག་བ། སོ་སོར་དབྱེ་ཡོང་གི་འདུག་བ། རྣམ་པར་དབྱེ་ཡོང་གི་འདུག་བ། གཞན་དང་མ་འདྲེས་པ། གཞན་ག་རེ། དེབ་དང་ཅ་ལག་ལ་སོགས་པ་ཉོ་བ། ཁ་ལག་ལ་སོགས་པ་ཟ་བ། ཨ་ནི་ཅིག་ཅ་ལག་ལ་སོགས་པ་བཙོང་བ། སྦྱིན་པ་གཏོང་བ་ལ་སོགས་པ། ཆོས་བཤད་པ་ལ་སོགས་པ། ད་ག་རེ་བཞག་ན་ཡང་འགྲིག་གི་རེད། ཆོས་དང་འཇིག་རྟེན་གྱི་ད་དོན་དག་དགོས་པ་མང་པོ་ཡོད་རེད། འདི་ཚོ་ཆ་ཚང་ལས་ཚུར་ཇ་བཏུང་བ་དེ་དབྱེ་ཡོང་གི་འདུག་བ། རྣམ་པར་དབྱེ་ཡོང་གི་འདུག་བ། གཞན་དང་མ་འདྲེས་པ། དེ་ཚོ་ཉོ་བ་དང་ཟ་བ་དང་ལ་སོགས་པའི་གི་དགོས་པ་གཞན་དེ་ཚོ་དང་མ་འདྲེས་པ་བྱས་ནས། གཞན་དེ་དག་དང་མ་འདྲེས་པ་བྱས་ནས་ཨ་ནི་ཇ་བཏུང་བ་འདི་དགོས་པ་ཡིན་པ་འདི་ཚུར་དབྱེ་ཡོང་གི་འདུག་བ། འདི་དབྱེ་བ་འདི་ག་རེ་གིས་བསྟན་གྱི་ཡོད་རེད་ཟེར་ན། དུ་ཞེས་པའི་གི་ཕྲད་འདི་གིས་བསྟན་གྱི་ཡོད་རེད། འདི་དུ་ཞེས་པའི་གི་ཕྲད་འདི་དེ་ལ་མ་སྦྱར་ན་ཇ་བཏུང་འགྲོ་ཟེར། དེ་གོ་རྒྱུ་ཚོར་རྒྱུ་གང་ཡང་མི་འདུག་བ། ཇ་བཏུང་འགྲོ་བའི་གི་དགོས་པ་དེ་སྟོན་ཐུབ་ཀྱི་མི་འདུག་བ། ཇ་བཏུང་འགྲོ་ཟེར་ན་འདི་མེད་ན། འདི་ཡོད་པ་སོང་ཙང་འདི་གིས་ཏག་ཏག་ཁོ་རང་འབྱེད་ནུས་ཀྱི་འདུག་བ། དབྱེ་བ་འབྱེད་ནུས་ཀྱི་འདུག་བ། དགོས་པ་དེ་ག་རེ་ཡིན་པ་དེ། དགོས་པ་མང་པོ་ཡོད་པ། སྤྱིར་བཏང་ནས་དགོས་པ་མང་པོ་ཡོད་པའི་ནང་ནས་ཇ་བཏུང་བ་དེ་དེའི་འགྲོ་བའི་བྱ་བ་དེ་གི་དགོས་པ་ཡིན་པ་དེ་སོ་སོ་རྣམ་པར་ཚུར་དབྱེ་བ་འབྱེད་ནུས་ཀྱི་འདུག་བ། འདི་གི་དུ་ཟེར་དེ། དེ་ཡིན་པ་སོང་ཙང་ཨ་ནི་མིང་ཚིག་དེ་གཞན་དང་མ་འདྲེས་པར་རྣམ་པར་དེ་སོ་སོར་དབྱེ་ཞིང་འབྱེད་ནུས་པ་ཟེར། ཏག་ཏག་ཁོ་ར་འདི་ལ་ཚང་སོང་ཨ། འདི་དུ་ཞེས་པ་འདི་ལ། དེ་ཡིན་པ་སོང་ཙང་འདི་དུ་ཞེས་པ་འདི་ག་རེ་ཟེར་ན་ཨ་ནི་རྣམ་དབྱེ་རེད་ད། མཁྱེན་སོང་ཨ། དུ་ཞེས་པ་འདི་རྣམ་དབྱེ་རེད། རྣམ་དབྱེ་གི་ནང་ནས་ག་རེ་ཟེར་ན་རྣམ་དབྱེ་བཞི་པ་དགོས་ཆེད་རེད། དགོས་ཆེད་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འདི་དུ་ཞེས་པ་འདི་གིས་འགྲོ་བའི་བྱ་བ་འདི་གི་དགོས་ཆེད་བསྟན་གྱི་ཡོད། དགོས་ཆེད་ག་རེ། ཇ་བཏུང་བ་འདི་ཡིན་པ་སྟོན་གྱི་ཡོད་ཟེར། འོ་འདུག་བྱས་ནས་མཁྱེན་སོང་། ད་དེ་འདྲ་བྱས་ནས་དགོས་ཆེད་ལ་སྦྱར། དེ་ག་ནང་བཞིན་བྱས་ནས་འབྱུང་ཁུངས་ལ་སྦྱར། དེ་ག་ནང་བཞིན་འབྲེལ་སྒྲ་ལ་སྦྱར། དེ་ག་ནང་བཞིན་རྟེན་གནས་ལ་སྦྱར། དེ་ག་ནང་བཞིན་འབོད་སྒྲ་ལ་སྦྱར། ད་ཚང་མ་ལ་སྦྱར། ད་དེ་འདྲ་བྱས་ནས་རེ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 ་ཞུ་མི་དགོས་བྱས་སྟབས་གཅིག་ཏུ་མར་ཞུས་བཞག་ན་འགྲིག་གི་འདུག་བ། ད་ད་ལྟ་རྣམ་དབྱེ་བཞི་པ་དགོས་ཆེད་ཡན་ཆད་དེ་ཞིབ་ཅིང་རྒྱས་པར་ཞུས་ནས། ད་འདི་ཚོ་རིགས་འགྲེ་བྱས་ན་ལས་སླ་པོ་ཞུ་དང་། དང་པོ་འདི་ག་རེ། འབྱུང་ཁུངས། ནས་ལས་འབྱུང་ཁུངས་གར་དུས་ཏེ། ད་འདི་སྐབས་སུ་བ་ལས་འོ་མ། ད་ཕྲད་འདི་ག་རེ་ཟེར་ན་ལས་ཟེར་ཡ་འདི་རེད་བ། སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་ག་རེ་ཟེར་ན་ཚིག་ཕྲད་ལས་ཞེས་པ་འདི་བཞག་ཚིག་ཕྲད་ལས་ཞེས་པ་དེ་ཡིས་བྱ་བ་ག་རེ་བྱེད་དགོས་རེད་ཟེར་ན། ཆོས་གང་ཡང་རུང་བའི་གི་མིང་ཚིག་དེ་གཞན་དང་མ་འདྲེས་པར་རྣམ་པར་དེ་སོ་སོར་དབྱེ་ཞིང་འབྱེད་ནུས་པ། སོ་སོར་དབྱེ་འགྲོ་གི་རེད། དེ་ཡིན་པ་སོང་ཙང་འོ་མ་དེ། འོ་མ་དེ་གང་ལས་བྱུང་ཟེར་ན་བ་ལས་བྱུང་ཟེར་དགོས་རེད་བ། དེ་ཡིན་པ་སོང་ཙང་ག་རེ་དབྱེ་དགོས་རེད་ཟེར་ན། ད་ལྟ་ག་རེ་རྣམ་པར་དབྱེ་དགོས་རེད་ཟེར་ན། ཅི་ཞིག་རྣམ་པར་དབྱེ་དགོས་རེད། རྣམ་པར་དབྱེ་རྒྱུ་དེ་ག་རེ། རྣམ་པར་དབྱེ་བྱ་དེ་ག་རེ་ཟེར་ན། ད་ཡང་བཤད་སྟངས་ཁ་ཁ་ཅིག་གི་ཐོག་ནས་ཡིན་ད། རྩལ་སྦྱང་འགྲོ་རེད་བ། དེ་དུས་རྣམ་པར་དབྱེ་བྱ་དེ་ག་རེ་ཟེར་ན་འབྱུང་ཁུངས་ཡིན་ལབ་པ་རེད། འོ་མ་གི་འབྱུང་ཁུངས་མཁྱེན་སོང་། འོ་མ་འབྱུང་ཁུངས་ག་རེ་རེད་ལབ་རོགས་དོན་དག་ལ། ད་འདི་ལས་སྒྲ་འདི་བ་ལ་སྦྱར་བཞག་དུས་དེ་ག་རེ་དབྱེ་འགྲོ་གི་འདུག་འདི་འོ་མ་འདི་གི་འབྱུང་ཁུངས་འདི་ཨ་ནི། ག་རེ་འབྱུང་ཁུངས་བ་མ་ཡིན་པ་གཞན་ཐམས་ཅད་ཕར་དབྱེ་འགྲོ་གི་འདུག་བ། འབྲི་དང་མཛོ་མོ་དང་ར་མ་དང་ལུག་དང་རྟ་ལ་སོགས་པ་འདི་ཚོ་ཆ་ཚང་ཡང་སྤྱིར་བཏང་འོ་མའི་གི་འབྱུང་ཁུངས་རེད་བ། ཡིན་ན་ཡང་སྐབས་སུ་བབ་པ་འོ་མ་འདི་གི་འབྱུང་ཁུངས་འདི་དེ་ཚོ་མ་ཡིན་པ་ཕར་དབྱེ། རྣམ་པར་དབྱེ་བྱས། ཨ་ནི་ཚུར་ག་རེ་དབྱེ་དགོས་རེད་ཟེར་ན། འོ་མའི་གི་འབྱུང་ཁུངས་འཛམ་བུ་གླིང་ནང་ལ་ཡོད་པའི་འོ་མའི་འབྱུང་ཁུངས་ཆ་ཚང་གི་ནང་ནས་བ་ཕྱུགས་དེ་ཚུར་དབྱེ་ཡོང་གི་འདུག་བ། ཚུར་གཞན་དང་མ་འདྲེས་པ་བྱས་ནས་དེ་ཚོ་གཞན་པ་དེ་ཚོ་དང་འོ་མའི་འབྱུང་ཁུངས་གཞན་པ་དེ་ཚོ་དང་མ་འདྲེས་པ་བྱས་ནས་རྣམ་པར་དབྱེ་ཡོང་གི་འདུག་བ། སོ་སོར་དབྱེ་ཡོང་གི་འདུག་བ། དེ་ཡིན་པ་སོང་སོ་སོར་འབྱེད་ཡོང་གི་འདུག་འདི་འབྱེད་ནུས་པ་དེ་ག་རེ་གིས་ཆགས་བསྡད་ཡོད་རེད། དེ་ལས་ཞེས་པ་དེ་མཁྱེན་སོང་ཨ། དེ་ཡིན་པ་སོང་ཙང་འདི་ལས་དེ་ག་རེ་ཟེར་ན་འབྱུང་ཁུངས་རེད། དེ་ཡིན་པ་སོང་ཙང་འདི་ལས་དེ་ག་རེ་རྣམ་དབྱེ་རེད་ད། འདི་གིས་ག་རེ་རྣམ་པར་དབྱེ་གི་ཡོད་རེད་ཟེར་ན་འབྱུང་ཁུངས་རྣམ་པར་དབྱེ་གི་ཡོད་ལབ་དགོས་རེད་ད། ག་རེ་རྣམ་པར་དབྱེ་གི་ཡོད་ཟེར་ན་འབྱུང་ཁུངས་རྣམ་པར། ད་ལྟ་སྐབས་སུ་བབ་ག་རེ་བྱུང་དགོས་ཟེར་ན་འོ་མའི་གི་འབྱུང་ཁུངས་དེ་བ་ཡིན་པ་དེ་རྣམ་པར་དབྱེ་ཡོང་གི་ཡོད། ག་རེ་གང་ལས་རྣམ་པར་དབྱེ་ཟེར་ན་འབྲི་དང་མཛོ་མོ་དང་ར་མ་དང་ལུག་ལ་སོགས་པ་ལས་ཚུར་རྣམ་པར་དབྱེ་ཡོང་གི་ཡོད་ཟེར། དེ་ནི་ད་འབྲེལ་སྒྲ་གི་དབང་དུ་བཏང་བཞག་ན་དཔེར་ན་ཙན་དན་ཤིང་གི་ཡལ་ག་ཙན་དན་ཤིང་གི་ཡལ་ག་ཟེར་ཡོང་དུས་འདི་ག་གི་གུ་གི་ཟེར་ཡ་དེ་རྣམ་དབྱེ་ཆགས་བསྡད་ཡོད་རེད་བ། རྣམ་དབྱེ་ནང་ནས་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཆགས་བསྡད་ཡོད་རེད་བ། ད་དེ་ཡིན་དུས་ཡལ་ག་ཅིག་ཡོད་རེད། ཡལ་ག་དེ་གང་གི་ཡལ་ག་རེད་ཟེར་དུས་ཙན་དན་ཤིང་གི་ཡལ་ག་རེད་ཟེར། འདི་མིང་ཚིག་ག་རེ། ཙན་དན་ཤིང་ཟེར་དེ། ཙན་དན་ཤིང་གི་ཡལ་ག་རེད་ཟེར་དུས་འདི་གི་སྒྲ་དེ་ག་རེ་བསྟན་དགོས་རེད་ཟེར་ན་འབྲེལ་གཞི་བསྟན་དགོས་ར། འབྲེལ་གཞི། གང་ལ་འབྲེལ་བའི་གི་འབྲེལ་གཞི་དེ། འབྲེལ་གཞི་དེ་རྣམ་པར་དབྱེ་ཡོང་དགོས་རེད་བ། ཡལ་ག་ཡོད་ས་དེ་ཙན་དན་ཤིང་ལ་ཡང་ཡལ་ག་ཡོད་རེད། དེ་ག་ནང་བཞིན་བྱས་ནས། ཤུག་པའི་གི་ཤིང་ལ་ཡང་ཡལ་ག་ཡོད་རེད། ཤིང་ཆ་ཚང་ལ་ཡལ་ག་ཡོད་རེད་བ། ཡིན་ན་ཡང་ཤིང་མང་པོ་ཅིག་ཡོད་པའི་ནང་ནས་ཙན་དན་གྱི་ཤིང་དེ་ཚུར་རྣམ་པར་དབྱེ་ཡོང་གི་འདུག་བ། ཤིང་གཞན་ཐམས་ཅད་ཕར་རྣམ་པར་དབྱེ་ཡོང་གི་འདུག་བ། དེ་སོ་སོ་མ་འདྲེས་པ་བྱས་ནས་ཚུར་དབྱེ་བ་ཕྱེ་ཡོང་གི་འདུག་དེ་ཡིན་དུས་ཙང་ནས་སོ་སོ་མ་འདྲེས་པ་བྱས་ནས་དབྱེ་བ་ཕྱེ་ཡོང་མཁན་དེ་བྱེད་ནུས་མཁན་དེ་ག་རེ་རེད་ཟེར་ན། དེ་ལྟ་བུའི་ག་གི་གུ་གི་ཞེས་པའི་གི་ཚིག་ཕྲད་དེ། སྒྲ་ཡི་ཆ་ཤས་སུ་གྱུར་པའི་ག་གི་གུ་གི་ཞེས་པའི་ཚིག་ཕྲད་དེ། དེ་ཡིན་དུས་དེ་གི་སྒྲ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། འབྲེལ་གཞི་སྟོན་དགོས་རེད། ཡལ་ག་དེ་གང་ལ་འབྲེལ་བའི་གི་འབྲེལ་གཞི་དེ་ཙན་དན་ཤིང་ཡིན་པ་དེ་སྟོན་ཡོང་གི་འདུག་བ། དེ་ཡིན་དུས་གསལ་པོ་གསལ་རྐྱང་གཙང་མ་གཙང་རྐྱང་གཞན་དང་མ་འདྲེས་པ་བྱས་ནས་རྣམ་པར་དབྱེ་ཡོང་གི་འདུག་དེ་ཡིན་པ་སོང་ཙང་དེ་ལ་ག་རེ་ལབ་དགོས་ཟེར་ན་རྣམ་དབྱེ་ལབ་དགོས་རེད་ད། དེ་ག་ནང་བཞིན་ཤིང་ལ་བྱ་གནས། ད་གཅིག་པ་རེད་ད། རིགས་འགྲེ་ན། ཤིང་ལ་བྱ་གནས་ཟེར་དུས་སྐབས་སུ་ལ་བྱ་ཅིག་གནས་བསྡད་ཡོད་རེད། བྱ་དེ་གང་ལ་གནས་ཟེར་དུས་ཤིང་ལ་གནས་ཟེར་བ། དེ་མིང་ཚིག་གང་ཡང་རུང་བ་དེ་ཤིང་བཞག་ནས། ཤིང་ལ་གནས། སྤྱིར་བཏང་བྱ་གནས་ན་ཤིང་ལ་གནས་པའི་ངེས་པ་ཡོད་མ་རེད། ཁང་པ་ལ་ཡང་གནས་ཆོག་གི་རེད། དེ་ག་ནང་བཞིན་བྱས་ནས་ག་བ་ག་ས་ལ་རི་དང་བྲག་ལ་སོགས་པ་ལ་གནས་ཆོག་རེད་བ། ཤིང་བྱ་གནས་ས་མང་པོ་ཡོད་པའི་ནང་ནས་ཨ་ནི་ཤིང་དེ་ཚུར་རྣམ་པར་དབྱེ་ནས། གཞན་ཐམས་ཅད་ཕར་རྣམ་པར་དབྱེ་ནས་མ་འདྲེས་པ་བྱས་ནས། ཁོ་ཕར་ཚུར་གནས་ས་དེ་མ་འདྲེས་པ་བྱས་ནས་རྣམ་པར་དབྱེ་ཡོང་གི་འདུག་སོ་སོར་དབྱེ་ཡོང་། སོ་སོར་དབྱེ་ཡོང་མཁན་དེ། དབྱེ་བྱེད་དེ། སོ་སོར་འབྱེད་བྱེད་དེ་ག་རེ་ཟེར་ན་ལ་སྒྲ་དེ་ཆགས་བསྡད་ཀྱི་འདུག་བ། དེ་ཡིན་པ་སོང་ཙང་དེའི་ལ་སྒྲ་དེ་ག་རེ་ཟེར་ན་རྣམ་དབྱེ་རེད་ད། དེ་ག་རེ་ག་རེ་རྣམ་པར་དབྱེ་གི་ཡོད་རེད་ཟེར་ན་རྟེན་གནས་རྣམ་པར་དབྱེ་གི་ཡོད་ཟེར་སོང་། འགྲེལ་བཤད་རྣམ་པར་དབྱེ་སོང་བ་དེ་གི་གིས་ཟེར་ཡ་དེ་གི། ད་འདི་གི་ག་རེ་དབྱེ་དགོས་རེད། རྟེན་གནས་རྣམ་པར་དབྱེ་གི་ཡོད། བྱ་དེ་གང་ལ་བརྟེན་པའི་གི་གནས་དེ་རྣམ་པར་དབྱེ་ཡོང་གི་འདུག་གནས་ག་རེ་ཤིང་རེད་ད་ཟེར་ནས་ཚུར་རྣམ་པར་དབྱེ་ཡོང་གི་འདུག་གཞན་དེ་ཚོ་མ་རེད་ད་ཟེར་ནས་ཕར་རྣམ་པར་དབྱེ་འགྲོ་གི་འདུག་དེ་ག་ནང་བཞིན་ཀྱེ་རྒྱལ་པོ་རིན་པོ་ཆེ་ཟེར། རྒྱལ་པོ་ཀྱེ་ཟེར་ནས་འདི་ཀྱེ་ཟེར་བའི་གི་འབོད་སྒྲ་དེ་རེད་བ། རྣམ་དབྱེ་བརྒྱད་པ་འབོད་སྒྲ། འབོད་སྒྲ་དེ་ག་རེ་རྣམ་པར་དབྱེ་ཡོང་གི་འདུག་ཀྱེ་རྒྱལ་པོ་ལབ་ཡོང་དུས། འབོད་ས་གི་ཡུལ་དེ། གང་ལ་འབོད་པའི་གི་ཡུལ་དེ་རྣམ་པར་དབྱེ་ཡོང་གི་འདུག་བ། འབོད་ས་གི་ཡུལ་ཡིན་ན་རྒྱལ་པོ་ཡིན་པའི་ངེས་པ་ཡོད་མ་རེད་བ། བློན་པོ་ལ་ཡང་འབོད་ཆོག་གི་རེད། མི་མང་ལ་ཡང་འབོད་ཆོག་གི་རེད། ད་དེ་ག་ནང་བཞིན་གཡོག་པོ་ལ་ཡང་འབོད་ཆོག་གི་རེད། ག་རེ་ལ་ཡིན་ན་ཡང་འབོད་ཆོག་གི་རེད། ཡིན་ན་ཡང་ད་ལྟ་ཀྱེ་ཞེས་པའི་གི་ཕྲད་དེ་རྒྱལ་པོ་ལ་ཕར་སྦྱར་བཞག་དུས། དེ་ནི་འབོད་ས་གི་ཡུལ་རྒྱལ་པོ་དང་བློན་པོ་དང་དམག་དཔོན་དང་དམག་མི་དང་འབངས་མི་སེར་ལ་སོགས་པ་མང་པོ་ཡོད་པའི་ནང་ནས་རྒྱལ་པོ་དེ་ཚུར་རྣམ་པར་དབྱེ་ཡོང་གི་འདུག་བ། རྒྱལ་པོ་དེ་གཞན་དང་མ་འདྲེས་པ་བྱས་ནས་དབྱེ་བ་ཕྱེ་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་འདི་ཀྱེ་ཟེར་བ་དེ་ག་རེ་རེད་ཟེར་ན་རྣམ་དབྱེ་རེད་ད། མཁྱེན་སོང་། རྣམ་དབྱེ་བརྒྱད་ཡོད་པའི་ནང་ནས་ག་རེ་ཟེར་ན་འབོད་སྒྲ་རེད་ད། འབོད་སྒྲ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་འབོད་ས་གི་ཡུལ་དེ་རྣམ་པར་དབྱེ་ཡོང་གི་འདུག་བ། འོ་དེ་ཡིན་པ་སོང་ཙང་དེ་འདྲས་བྱས་ནས་ད་རྣམ་དབྱེ་དང་པོ་ནས་བཟུང་སྟེ་རྣམ་དབྱེ་བརྒྱད་པའི་བར་དུ། ད་ཡང་གཅིག་བཤད་གཅིག་མ་བཤད་ན་ཡང་ལྷག་འགྲོ་ཡ་ཉེན་ཁ་འདུག་བ། འོ་དེ་ཡིན་པ་སོང་དེ་འདྲས་ཅིག་གི་ཐོག་ནས་རྣམ་དབྱེ་ཟེར་ཡ་གི་གོ་དོན་དང་རྣམ་དབྱེ་ཟེར་བའི་གི་འགྲེལ་བཤད་དེ་སྒྲ་བཤད་དེ་དེ་འདྲས་ཅིག་རྒྱག་དགོས་རེད་ད། འོ་དེ་ངེས་པ་བྱེད། འོ་ད་དེ་རིང་གི་འཆད་ཁྲིད་རིམ་པ་འདི་སྤྱི་སྡོམ་དོན་བསྡུས་པའི་ཐོག་ནས་མར་ཞུས་པ་ཡིན་ན། ད་དེ་རིང་གཙོ་བོ་ག་རེ་ཞུས་ཡོད་ཟེར་ན། ཕྲད་དང་རྣམ་དབྱེ་གཉིས་ཀྱི་ནང་ནས་རྣམ་དབྱེ་ཞུས་ཡོད། རྣམ་དབྱེ་དེ་ཡང་རྣམ་དབྱེ་གི་གོ་དོན་དང་རྣམ་དབྱེ་གི་སྒྲ་བཤད་རྣམ་པ་གཉིས་ཞུས་ཡོད། རྣམ་དབྱེ་གི་གོ་དོན་དེ་ཡང་ཐོན་མིའི་ཞལ་ལུང་ནང་ལ་གསུངས་པ་དེ་གཞི་བཞག་བྱས་ནས། ད་ཚིག་འདི་ཇི་མ་ཇི་བཞིན་བྱས་ནས་ཚིག་རེ་རེ་བཞིན་དུ་མཚན་གཞི་ལ་བཀར་ནས། རྣམ་དབྱེ་རེ་རེ་ལ་མཚན་གཞི་ལ་བཀར་ནས་མར་ཞུས་ཡོད། ཨ་ནི་དེ་ཡང་དེ་ག་ནང་བཞིན་བྱས་ནས་རྣམ་དབྱེ་གི་སྒྲ་བཤད་དེ་ཡང་ཁོ་དཔེར་ན་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ། རྣམ་དབྱེ་གཉིས་པ་ལས་སུ་བྱ་བ། རྣམ་དབྱེ་གསུམ་པ་བྱེ་བྲག་ཟེར་ནས་དགོས་ཆེད་འབྱུང་ཁུངས་དགོས་སྒྲ་འདི་བརྒྱད་པོ་དེ་ལ་རྣམ་དབྱེ་ཟེར་ནས་ལབ་དགོས་པའི་རྒྱུ་མཚན། ཨ་ནི་སྒྲ་བཤད། ཨ་ནི་ཁོ་རྣམ་པར་དབྱེ་ན་རྣམ་པར་དབྱེ་སྟངས་དེ་ག་འདྲ་ཅིག་ནས་དབྱེ་རེད། ག་བ་ལ་རྣམ་པར་དབྱེ་མ་དབྱེ་དེ་ག་རེ་ལ་ངོས་བཟུང་ནས་བཤད་དགོས་རེད་ཟེར་ནས་ཁོ་ཞིབ་ཆ་བྱས་ནས་འོ་འདུག་བྱས་ནས་ཨ་ནི་རྣམ་དབྱེ་གི་སྐོར་ལ་དེ་འདྲ་ཅིག་ཞུས་ཡོད། ཨ་ནི་དེ་རིང་དེ་ཙམ་ཡིན།